གཙུག་ཏོར་དཀར་ཡོལ་མེ་འབར་བ། གཟུགས་པོ་དཀར་ཡོལ་མེ་འབར་བ། ཨ་ནུ་ར་ཏོ་མེ་འབར་བ། སརྦ་སིདྡྷི་མེ་པྲ་ཡ་ས། སརྦ་ཀརྨ་ཙི་ཏ་ན་ཤྲཱི་ཡ་ཀུ་རུ་ཧཱུྃ་ཨོཾ་བྷ་ག་ཝ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་འབར་འཛིན་པ་མ་ས་མ་ཡ་སཱ་དྷུ་ཨ། འོ་ད་ཐུགས་ཀྱི་རྣམ་པར་དག་པ་གསལ་བཏབ་སྟེ། དེ་ནས་ང་ཚོ་འདི་ནས་མར་ད་ཆོས་འཁོར་གྱི་རྡོ་རྗེ་དེར་མར་འགྲོ་བཞིན་པ་དེ་སྐབས་ཡིན། ད་ད་ལྟ་ལྷ་ཡི་ཚངས་པ་གི་དེ་ནས་ཚངས་པ་དང་བརྒྱ་བྱིན་གྱིས་དེ་ནས་སངས་རྒྱས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ད་ཞུ་བ་ཞུས་པའི་སྐབས་དེ་ཡིན། སྤྱིར་བཏང་ད་ང་ཚོ་ཚངས་པ། ཚངས་པ་མི་མཇེད་འཇིག་རྟེན་གྱི་བདག་པོ་ཚངས་པ། ད་ང་ཚོ་གླིང་དེ་ག་ལ་གླིང་བཞི་གླིང་ཕྲན་བརྒྱད་ཟེར་ཏེ་དེ་དེ་འདྲའི་གི་གླིང་བཞི་གླིང་ཕྲན་བརྒྱད་དེ་གཅིག་ནས་1000་གི་བར་དུ་བརྩིས་པ་དེ་ལ་མི་མཇེད་འཇིག་རྟེན་ཟེར། དེའི་བདག་པོ་ཚངས་པ་གཅིག། ད་དེ་འདྲའི་གི་འཇིག་རྟེན་1000་དེ་དེ་ནི་ཡང་གཅིག་ནས་1000་བར་དུ་བརྩིས་པ་ལ་ཞེས་ཕྱིས་སོང་བ། སྟོང་གཉིས་པ་སྤྱི་ཕུད། དེའི་བདག་པོ་ཚངས་པ་གཅིག། དེ་ད་དེ་འདྲའི་གི་སྟོང་སྤྱི་ཕུད་དེ་གཅིག་ནས་1000་བར་དུ་བརྩིས་པ་དེ་ལ་དེ་ནི་སྟོང་གསུམ་གྱི་སྟོང་ཆེན་པོ། དེའི་བདག་པོ་ཚངས་པ་ཚངས་ཆེན། དེ་ཅིག་ད་མངོན་པ་མཛོད་དུ་འདུག་ན་འདུག་བརྩི་གི་ཡོད་རེད། ད་དེང་སང་ཚན་རིག་དང་དེ་རེད་ཟེར་ནས་ད་གླིང་བཞི་དེ་གླིང་ཕྲན་ཚོ་ད་ཞེ་དྲག་བརྩི་ཡ་མི་འདུག་ཟེར་དེ་རེད་གསུང་མཁན་ཡོང་གི་ཡོད་རེད། ཡིན་ན་ད་ང་ཚོ་ནང་པ་ལ་མཐའ་ཡོད་མ་རེད། ནང་པ་མཐའ་མེད་པ་ནང་བཞིན་འཇིག་རྟེན་ལ་མཐའ་མེད་པ་ད་ཁོ་གསལ་པོ་རེད། ང་ཚོ་ཚན་རིག་ཚོས་ད་གཞི་ནས་ཁ་ཤས་ཁ་ཤས་རྙེད་ཀྱི་ཡོད་རེད། ཁོང་ཚོ་འཕྲུལ་ཆས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་དུས། འོ། དེ་སངས་རྒྱས་ཀྱི་ད་མཁྱེན་པའི་ཡེ་ཤེས་ཀློང་ལས་ནང་པ་མཐའ་མེད་པ་ནང་བཞིན་འདི་ནི་འཇིག་རྟེན་མཐའ་མེད་པ། འོ་ད་དེ་འདྲའི་ཅིག་གནས་ཚུལ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། འོ་ཅེ་ད་གང་ལྟར་ཡིན་ནའི་ད་ཚངས་པས་ཀྱི་དེ་ནི་གསོལ་བ་བཏབ་ནས། ཡང་ནས་ཡང་དུ་ཚངས་པ་དང་བརྒྱ་བྱིན་གྱིས་ཡང་ནས་ཡང་དུ་གསོལ་བ་བཏབ་ནས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་། ཅེས་དེ་ནས་སངས་རྒྱས་ཡང་དེ་ནས་ཆོས་ཕྱོགས་གཅིག་ནས་ཆོས་དེ་ཧ་ཅང་གི་ཟབ་པ་རྒྱ་ཆེ་བ་གཏིང་ཟབ་པ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཏུ་དེ་འདྲའི་གི་གནད་འགག་ཡོད་དུས་སྒང་ལ་དེ་ནས་བཤད་ན་ཡང་གོ་ཡ་དེ་ཁག་པོ་རེད་ཤག་ད་བཞག་ཞིང་འགྲིག་ས་རེད་བསམ་པ་ཞིག་ཕྱོགས་གཉིས་ནས་ད་སངས་རྒྱས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཡ་དེ་སེམས་ཅན་གྱི་དོན་ལ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཡ་དེ་སེམས་ཅན་དོན་ལ་ད་སངས་རྒྱས་པ་ཡིན་དུས་ཆོས་ཀྱི་འཁོར་ལོ་མ་བསྐོར་ན་འགྲིག་གི་མི་འདུག་བསམ་པ་འདུག་ཅེས་ཐུགས་ཀྱི་དགོངས་པ་ཡོད་པ་བྱས། ཡིན་ན་ཡང་ད་ཆོས་དེ་རྩ་ཆེན་པོ་བརྩི་ཡག་དང་ཆོས་ལ་དོན་གཉེར་ཆེན་པོ་ཡོང་ཡག་གི་ཆེད་དུ་ལ་དེ་ནི་ཚངས་པས་ཀྱི་གསོལ་བ་བཏབ་དགོས་པ་དང་། ཚངས་པ་ཁོ་རང་ཡང་དེ་ནི་ཅིག་ཚོགས་བསགས་སྒྲིབ་པ་སྦྱང་བའི་ཆེད་དུ་འོ་དེ་འདྲའི་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་ནས་དེ་ནི་ཅིག་ཆོས་ཀྱི་འཁོར་ལོ་བསྐོར་རོགས་གནང་ཟེར་ད་རིམ་པ་མང་པོ་ཞིག་ད་གསུང་བ་དེ་ཡིན་ན་ཞེས་བྱས་ད་དུང་དུ་ཐུགས་ལ་བཞག་ཚིག་རེ་རེ་གཉིས་རེ་མི་མཁྱེན་པ་དེ་ངས་ཀྱི་ཡག་པོ་ཤེས་ཀྱི་མི་འདུག་དེ་ཁྱེད་རྣམ་པ་ཚོ་མཁྱེན་མཁན་ཡོད་ཀྱི་རེད། མི་མཁྱེན་མཁན་ཡོད་ཀྱི་རེད། འོ་ད་དེ་ཚོ་ཞིབ་འཇུག་གནང་རོགས། འོ་ད་འདུག་བྱས་ནས་དེ་ནས་ད་བཞིན་དེ་ཕྱིན་པ་རེད། ཚངས་པ་ཆེན་པོའི་དགེ་བའི་རྩ་བ་སྤེལ་བའི་ཕྱིར་དང་། འཇིག་རྟེན་ཚངས་པ་ལ། འཇིག་རྟེན་ཐམས་ཅད་ཚངས་པ་ལ་གུས་ཤིང་མཆོད་པར་བྱས་པས་ཟེར་གང་ལ་ད་ཅི་ཆོས་འདི་མི་གཅིག་པུ་མ་ཡིན་པ། དེ་ནི་ལྷ་ཡི་རིགས་འདོད་ཁམས་ཀྱི་འདོད་ལྷ་རིགས་དྲུག་དེ་ནི་ཡང་གཟུགས་ཁམས་གནས་རིས་17་ལ་སོགས་པ་དེ་ནི་ཅི་འདོད་ཁམས་དང་སེམས་ཅན་ཐམས་ཅད་ད་ཅི་ཆོས་ཉན་པར། ཉན་མཁན་ཉན་ཐུབ་མཁན་ཚང་མ་ཆེད་དུ་ད་དེ་འདྲ་ཡིན་པ་རེད། དེའི་ཆེད་དུ་ཡིན་དུས་སྒང་ལ་ཚངས་པས་ཀྱི་བསྐུལ་མ་བཏབ་ན། ལྷ་རིགས་ཐམས་ཅད་དེ་ནི་ཆོས་ལ་ད་ཚངས་པས་གསོལ་བ་བཏབ་པ་རེད། ཡིན་དུས་སྒང་ད་ང་ཚོས་ལོས་ཉན་བསམ་པ་ཅིག་འོ་དེ་འདྲའི་ཕྱིར་དེ་ནི་ཚངས་པ་ལ་གུས་ཤིང་མཆོད་པར་བྱས་པས། འོ་ཚངས་པ་འཇིག་རྟེན་ཐམས་ཅད་ཀྱི་མགོན་པོ་ཡིན་པའི་ཕྱིར། ཚངས་པས་བཅོམ་ལྡན་འདས་ཀྱི་དེ་ནི། བཅོམ་ལྡན་འདས་ཀྱི་ཞབས་ལ་གཏུགས་ཏེ། མགོ་ལ་ཞབས་ལ་གཏུགས། ཕྱག་འཚལ། ཞབས་ལ་གཏུགས། ཕྱག་འཚལ། ཅི་ཅི་གསོལ་བ་བཏབ། གསོལ་བ་བཏབ་ན་འཇིག་རྟེན་པ་ཐམས་ཅད་དམ་པའི་ཆོས་ལ་གུས་པ་ཆེར་སྒྲུབ་པའི་དགོས་པ་ཡོད་པའི་ཕྱིར། ད་ཆོས་དེ་རླབས་ཆེན་པོ་ཆགས་ཡག་དེ་ཆེད་དུ་ཡིན་པ་རེད། ལན་གསུམ་དུ་གསོལ་བ་བཏབ་ཐུབ་པ། དེ་ཆོས་གསུང་རོགས་གྱིས། ལན་གསུམ་དུ་གསོལ་བ་བཏབ་པས་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ཞལ་གྱིས་བཞེས་སོ་ཟེར། དེའི་ཚེ་ས་བླ་བའི་ལྷ་ནི་གཟུགས་ནི་ས་ཡི། ས་ཡི་གོང་ན་ཡོད་པ་ས་བླ། བླ་མ་ས་གོང་མ། འོ་ནས་གཟུགས་ནི་དེ་ནི་ཚངས་རིས་ཀྱི་ལྷ་མན་ཆད་དུ་རེད་བ། ཚངས་རིས་ཀྱི་ལྷ་མན་ཆད་དུ་གྲོགས་པོ་དག་ད་དུ་མོས། ད་ད་རིང་དེ་ནི་དེ་བཞིན་གཤེགས་པའི་ཆོས་ཀྱི་འཁོར་ལོ་བསྐོར་བ་གནང་སྟེ། ད་ཆོས་ཀྱི་འཁོར་ལོ་བསྐོར་བ་ཡིན་ས་རེད་གསུངས། དེ་ནི་སྐྱེ་བོ་ལྷ་མི་རྣམས་ཀྱི་དོན་དང་ཕན་བདེར་འགྱུར་ཞིང་། ད་འཇིག་རྟེན་ནང་ལ་དེ་ནི་ལྷ་དང་མི་ཐམས་ཅད་ལ་དེ་ནི་ཅིག་ཕན་པ་དང་མཐར་ཐུག་གི་བདེ་བ་བླ་ན་མེད་པ་ཐམས་ཅད་འགྱུར་བའི་འགྱུར་ཞིང་། ལྷ་མ་ཡིན་གྱི་རིས་སྒྲིབ་པ་དང་། ལྷ་མ་ཡིན་ཟེར་ཆོས་ལ་དེ་ལྷ་མ་ཡིན་གཅིག་པུ་མ་ཡིན་པ། ཆོས་ལ་མ་དགའ་མཁན་དེ་ཚོ་ཐམས་ཅད་པའི་སྒྲིབ་པ་དང་ཁོ་ཚོ་སེམས་དཀའ་སུ་རེ་དང་། རྣམ་རྟོག་ཐམས་ཅད་སྒྲིབ་པར་བྱེད་པ། རྣམ་རྟོག་ཕམ་པར་བྱེད་པ། ཡོན་ཏན་ལྷ་མ་ཡིན་གྱི་རིས་སྒྲིབ་པ་དང་། ལྷ་ཡི་རིས་ཡང་འཕེལ་བ། འཕེལ་བ་དང་། དཀར་ཕྱོགས་སྐྱོང་བ་སོགས། དཀར་ཕྱོགས་སྐྱོང་བའི་དཀར་ཕྱོགས་སྐྱོང་བའི་ད་སངས་རྒྱས་ཀྱི་ཆོས་ལ་ད་དོ་སྣང་ཡོད་མཁན་ཐམས་ཅད་ཡང་དབུ་འཕང་དུ་གོང་ནས་གོང་དུ་འཕེལ་བ་དང་། དེ་ནས་ཆོས་ལ་དོ་སྣང་མེད་མཁན་ཐམས་ཅད་མར་ཤུགས་ཆུང་རུ་འགྲོ་བ། འོ་དེ་འདྲའི་ཅན་ལྷ་རིས་འཕེལ་བ་དང་། སེམས་ཅན་མང་པོ་མྱ་ངན་ལས་འདའ་བར་འགྱུར་རོ་ཞེས་སྒྲ་བསྒྲགས་པ་ལགས་པར་གདའ། རྨད་དུ་བྱུང་བ། རྨད་དུ་བྱུང་བའི་ཞེས་པ་དེ་ནི་སུས་ཀྱང་ད་ལྟའི་རྩ་ཚིག་ནང་ལ་རྩ་བའི་གི་དེ་ནི་ཚིག་ནང་ཡོད་ས་རེད་བ། རྨད་དུ་བྱུང་བ་ཟེར་དུས་རྨད་དུ་བྱུང་བ་ཞེས་པའི་དེ་ནི་སུས་ཀྱང་བསྐོར་བར་མི་ནུས་པའི་འཇིག་རྟེན་ནང་ལ་སངས་རྒྱས་མ་གཏོགས་པས་ཟེར་བ་རེད། སངས་རྒྱས་མ་གཏོགས་པས་དེ་ནི་ཆོས་སུས་ཀྱང་བསྐོར་བར་མི་ནུས་པའི་འཇིག་རྟེན་ཐམས་ཅད་ནི་ངོ་མཚར་བས་ན་དེ་ནི་རྨད་དུ་བྱུང་བ་ཟེར་བྱུང་བ་ན། འདི་ངོ་མཚར་བ་དང་རྨད་བྱུང་གཉིས་དེ་དོན་དག་དེ་གཅིག་པ་རེད་གསུངས་འདུག་དོན་དེ་རྨད་བྱུང་ངོ་མཚར་ཟེར། ཡིན་ན་རྨད་དུ་བྱུང་བ་ཟེར་དེ་རྒྱུ་ལ། རྒྱུ་ལ་བསམ་བློ་བཏང་། ངོ་མཚར་བ་ཟེར་དེ་འབྲས་བུ། རྒྱུ་འབྲས་བཞག་ན་དེ་འདྲའི་ཚད་ཅིག་ཡོད་རེད་གསུང་གི་འདུག་འོ་དེ་ག་ལ། རྒྱུ་རྨད་དུ་བྱུང་བ་ལ་འབྲས་བུ་ངོ་མཚར་བ་ཟེར། འོ་དེ་ག་ལ། རྨད་དུ་བྱུང་བས་ན་དེ་ནི་རྨད་དུ་བྱུང་བའི་གི་ཆོས་ཀྱི་འཁོར་ལོ། དེ་ལྟར་ན་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པས་དེ་ནི་སེམས་ཅན་གྱི་ཕུང་པོ་གསུམ་ལས་ད་མ་ངེས་པའི་ཕུང་པོ་ལ་དགོངས་ནས་ད་ངེས་པའི་ཕུང་པོ་དེ་ནི་གཙོ་བོ་མ་ངེས་པའི་ཕུང་པོ་དེ་ཚོ་ད་ཡང་ག་བར་འགྲོ་མ་ངེས་པར་ད་དེའི་ཚང་མ་ཡང་དག་པའི་ལམ་ལ་འཇུག་པའི་ཆེད་དུ་མ་ངེས་པའི་ཕུང་པོ་ལ་དགོངས་ནས་དེ་ནི་བྱོན་པ་འདི་ལ་ནི་རི་ཁྲོད་པ་རྣམས་ཀྱིས་འདུལ་བ་རི་ཁྲོད་དུ་ཉམས་སུ་བླང་རྒྱུ་གི་ཆོས་ཐུན་མོང་མ་ཡིན་པ་ཞིག་ཡོད་པ་ཡིན་པས། ད་ང་ཚོ་རི་ཁྲོད་འགྲིམ་མཁན་སྐུ་མཚམས་བཞུགས་མཁན་དེ་ཚོ་ཚང་མ་ད་ཐུགས་ལ་བཞག་ཡ་ཡིན་པ་རེད། དེ་ཚོ་སངས་རྒྱས་ཆོས་ཟེར་དུས་ཉམས་ལེན་བྱེད་ཡ་འདུག་སེ་རེད་ཟེར་བ། འོ་བྱས་ནས་ཁྱོད་ཀྱིས་དེ་ལྟར་ཤེས་པར་མཛད་ལ་ཉམས་སུ་བླངས་ཏེ་ཟེར་བ། རི་ཁྲོད་པ་དེ་དག་ཐམས་ཅད་ཁྱོད་རྣམས་ཀྱིས་དེ་ལྟར་ཤེས་པར་མཛད་པ་ཉམས་སུ་བླངས་ཏེ། དེ་ནི་གང་གིས་བསྐུལ་བ་ཞུ་བ་པོའི་མཚན་ཉིད་བཟུང་བ་ལགས། དེ་ནི་གང་གིས་བསྐུལ་བ་ཆོས་ཀྱི་འཁོར་ལོ་བསྐོར་བ་ན་ཟེར། དེ་ནི་གང་གིས་ཞུ་བ་པོ། དེ་གང་གིས་བསྐུལ་བ་ཞུ་བ་པོའི་མཚན་ཉིད་བཟུང་བ་ལགས་སོ། གཉིས་པ་གང་དུ་བསྐོར་བའི་གནས་ཀྱི་མཚན་ཉིད་ད། ཆོས་གསུང་མཁན་ད། ཆོས་ཞུ་མཁན། ཆོས་གསུང་རོགས་གནང་ཞུ་མཁན་དེ་ནི་ཞུ་བ་པོ་ཕུན་སུམ་ཚོགས་པ། ད་གནས་ཕུན་སུམ་ཚོགས་པ་དེ་གསུང་དགོས། ད་གཉིས་པ་གང་དུ་བསྐོར་བའི་གནས་ཀྱི་མཚན་ཉིད་ནི། ཝཱ་ར་ཎ་སི་ད་ནི་རྒྱལ་པོའི་ཁབ། ད་རྩ་ཚིག་རེད་འདུག་བ། ཝཱ་ར་ཎ་སི་རྒྱལ་པོའི་ཁབ། ཅེས་པ་ལ་སོགས་པའི་ཚིག་རྐང་གསུམ་གྱིས་དེ་ནི་བསྟན་ཏེ། དེ་ལ་ཝཱ་ར་ཎ་སི་ད་ནི་ཅེས་པ་གནས་དེ་ན་ཀླུང་ཆུ་ཀླུང་ཝཱ་རུ་ཎ་ཞེས་བྱ་བ་འབབ་པ་འདུག་བ། ཆུ་ལ་བརྟེན་ནས་མིང་དེང་སང་ཟེར་གྱི་འདུག་བ། ཅེས་ཁོ་ཚོ་དེང་སང་ཟེར་ཡ་དེ་ཝཱ་རུ་དང་ཎ་སི་ཆུ་གཉིས་བར་དེ་ན་དེ་ནི་ཝཱ་ར་ཎ་སི་གི་བར་ཟེར། ད་དེ་ཆུ་གཅིག་ཡིན་ས་རེད། དེ་ན་ཀླུང་ཆུ་ཀླུང་ཝཱ་རུ་ཎ་ཞེས་བྱ་བ་འབབ་པ། གྲོང་ཁྱེར་དེ་ལ་དེ་ནི་ཝཱ་ར་ཎ་སི། དེའི་ས་ལ་གནས་བསྡད་པ་དེ་ལ་ཝཱ་ར་ཎ་སི་ཞེས་མིང་དུ་གྲགས་ཏེ། དཔེ་ཡག་པོ་འདུག་བ། གནས་དེར་ཆོས་ཀྱི་འཁོར་ལོ་བསྐོར་བ་ཞེས་པ་དང་། བྱང་ཆུབ་ཀྱི་ཤིང་གི་ལྷ་བཞི། བྱང་ཆུབ་ཀྱི་ཤིང་གི་ལྷ་བཞི། ཝཱ་ར་ཎ་སིའི་སྐྱེ་བོའི་ཚོགས་བྱུང་བ་བྱས། རི་དྭགས་ཀྱི་གནས་ནི་ཤུགས། ཝཱ་ར་ཎ་སིའི་སྐྱེ་བོའི་ཚོགས་བྱུང་བ། རི་དྭགས་ཀྱི་གནས་ནི་ཤུགས། ཤིང་གི་གྲིབ་མ་ཆུང་བ་ལགས་པས། རི་དྭགས་ཀྱི། རི་དྭགས་གནས་ས། ད་ཤ་བ་ལ་སོགས་པ་ད་དེང་སང་འདུག་ག། རི་དྭགས་གནས་ནི་ཤུགས་པ། གནས། ཤིང་གི་གྲིབ་མ་ཆུང་བ་ལགས་པ། དེ་ན་ཤིང་ནགས་ཡོད་པ། འོ་ལགས་པའི་གྲོང་ཁྱེར་ཆེན་པོ་འབྱོར་པ་རྒྱས་པ། འོ་རྒྱས་པ་བདེ་བ། དེ་ནི་ལོ་ལེགས་པ། ཉམས་དགའ་བ། མི་དང་སྐྱེ་བོ་མང་པོ་མང་པོས་གང་བ། མི་དང་སྐྱེ་བོ་མང་པོས་གང་བ། སྐྱེད་མོས་ཚལ་དང་ནགས་ཚལ་དང་ནགས་འདབ་ཀྱིས་བརྒྱན་པ། གཞན་ཞིག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ། འོ་ད་དེ་འདྲའི་གི་བརྒྱན་པ་གཞན་ཞིག་ཏུ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ། ཞེས་ཞུས་པས་དེ་ནི་བཞིན་བཟང་དག། དེ་སྐད་མ་ཟེར། ད་སངས་རྒྱས་སུ་ཡིན་པར་ད་དེ་སྐད་མ་ཟེར་ཅིག། ཅིའི་ཕྱིར་ན་དེར་ནི་ང་ཡི་མཆོད་སྦྱིན་སྟོང་ཕྲག་བྱེ་བ་ཁྲག་ཁྲིག་64་བྱས། སྔར་ཡང་ཆོས་ཀྱི་འཁོར་ལོ་མང་པོ་བསྐོར་ཡིན་པ་རེད། དེ་ནི་སངས་རྒྱས་སྟོང་ཕྲག་བྱེ་བ་ཁྲག་ཁྲིག་60་དེ་དག་མཆོད། ཝཱ་ར་ཎ་སི་དམ་པ་དེ་ནི་སྔོན་གྱི་དྲང་སྲོང་རྣམས་ཀྱི་གནས། དེ་སྔོན་གྱི་དྲང་སྲོང་ཐམས་ཅད་ཀྱི་བཞུགས་སའི་གི་གནས་ཕུན་སུམ་ཚོགས་པ། ས་དེར་ལྷ་དང་ཀླུ་ཡིས་མངོན་པར་བསྟོད་པ། རྟག་ཏུ་ཆོས་ནི་མངོན་པར་གཞོལ། དུས་རྟག་ཏུ་དེ་ནི་ཆོས་ལ་མངོན་པར་གཞོལ་བ། ཆོས་ཀྱི་ཕྱོགས་ལ་འཇུག་པ། ངས་ནི་སྔོན་ཆད་སངས་རྒྱས་བྱེ་བ་སྟོང་ཕྲག་91་དྲན། དེ་དག་དྲང་སྲོང་ཞེས་བྱ་ནགས་མཆོག་དེར་ནི་འཁོར་ལོ་དམ་པ་བསྐོར། སྔོན་ཡང་དེ་ནི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་ཡོད་རེད། དམ་པ་བསྐོར། ཞི་ཞིང་ཉེར་ཞིའི་བསམ་དོན་མངོན་གྱུར་བ། རྟག་ཏུ་རི་དྭགས་རྣམས་ཀྱིས་བསྟེན། དེ་ནི་དེ་ན་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། སྡུག་བསྔལ་ཉེ་བར་ཞི་བ་ཟེར། ཞི་ཞིང་ཉེ་བར་ཞི་བ། དེ་ཏིང་ངེ་འཛིན། དེ་ཏིང་ངེ་འཛིན་དེ་ནི་ཞི་ལྷག་ཟུང་དུ་འབྲེལ་བའི་ཏིང་ངེ་འཛིན་གྱི་བསམ་གཏན། ཞི་ཞིང་བསམ་གཏན་མངོན་གྱུར། རྟག་ཏུ་རི་དྭགས་རྣམས་དེ་ནི་ཅིག་བག་ཚ་བ་མེད་པ་དེ་ནི་རྒྱུ་བ་རྣམས་ནི་བསྟེན། དེ་ཕྱིར་དྲང་སྲོང་ཞེས་བྱ་ནགས་མཆོག་དེ། དེ་ལ་དྲང་སྲོང་ཟེར་དེ་རེད་གསུངས་པ་རེད། ཞེས་བྱ་བ་ནགས་མཆོག་དེ་ནི་འཁོར་ལོ་དམ་པ་བསྐོར་ཞེས་གསུངས་པས། དེ་ནི་གནས་དེ་ནི་ཤུག་ཤིང་གི་གྲིབ་མ་ཆུང་བ། དེ་འོ་ཚོ་དེ་གནས་དེ་ནི་ཤུག་ཤིང་གི་གྲིབ་མ། སྤུ་སུ་དོག་པོ་མ་ཡིན་པ། གྲིབ་མ་ཆུང་བ། མི་དང་སྐྱེ་བོའི་ཚོགས་ཉུང་བ། ཉུང་བ་ཡིན་ཡང་། དེ་ན་ཉིན་པར་སྐྱེ་བོའི་རྒྱུ་འགྲུལ་ཉུང་བ། སྐྱེ་བོ་མང་པོའི་རྒྱུ་འགྲུལ་ཉུང་བ། མཚན་མོ་སྒྲ་ཡི་གླག་ཅོར་ཆུང་བ། ད་ཆོས་བྱེད་སའི་གི་གནས་ཕུན་སུམ་ཚོགས་པ་ཡིན་པ་རེད། འོ་ཆུང་བ་ཡིན་པ་དང་། དེར་ཆོས་ཀྱི་འཁོར་ལོ་མི་བསྐོར་བ་ཁ་ཐབས་མེད་པས། ད་དེ་ཆོས་ཀྱི་འཁོར་ལོ་མ་བསྐོར་རང་བསྐོར་རེད་གསུང་བ་རེད། མ་བསྐོར་ཁ་ཐབས་མེད་པའི་གནས་ཡོད་པ་ཡིན་ཏེ། འདི་ག་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་གི་གནས་ཀྱི་གཙོ་བོར་སྨོས་པ་ཡིན། བདེན་བཞིའི་ཆོས་འཁོར་བསྐོར་སའི་གནས་ཀྱི་གཙོ་བོ་ཝཱ་ར་ཎ་སི་ཡིན། རྒྱལ་པོའི་ཁབ་ཅེས་པ་དེ་ནི་ད་ལྟའི་གི་རྩ་བའི་ནང་ལ་ཝཱ་ར་ཎ་སི་རྒྱལ་པོའི་ཁབ་ཟེར་ཏེ། རྒྱལ་པོའི་ཁབ་ཅེས་པ་ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་ས་དེ་རེད་གསུངས། འཁོར་ལོ་གཉིས་པ་བསྐོར་བའི་གི་གནས་ཀྱི་གཙོ་བོ་ཡིན་པ་དེ། ཆོས་ཀྱི་འཁོར་ལོ་གཉིས་པ་བསྐོར་སའི་གི་གནས་ཀྱི་གཙོ་བོ་ཡིན་པ་དང་། རྩྭ་མཆོག་གི་གྲོང་ཆེན་པོ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་ས་གསུམ་པ། འཁོར་ལོ་གསུམ་པ་བསྐོར་བའི་གི་གནས་ཀྱི་གཙོ་བོ་ཡིན་ནོ་ཟེར། ད་ཆོས་ཀྱི་འཁོར་ལོ་བསྐོར་སའི་གནས་གསུམ་དེ་ངོས་བཟུང་། ལ་སོགས་པ་ཞེས་སྤྱིར་དེ་ནི་གནས་ལ་གཅིག་གི་གནས་འདྲ་མི་འདྲ་མང་པོ་ཡོད། གནས་ལ་དེ་ནི་ངེས་པ་མེད་ཀྱང་། ད་མཉན་ཡོད་དང་རྒྱལ་པོའི་ཁབ་དང་དེ་ནི་ག་ས་ག་ལ་ད་ཆོས་ཀྱི་འཁོར་ལོ་བསམ་གྱིས་མི་ཁྱབ་པ་བསྐོར་ཡོད་རེད། གཞན་རྣམས་སོགས་ཁོངས་སུ་འདུས་པ་དང་། ད་རེས་གཙོ་བོ་ གསུམ་སྨོས་པ་ཡིན། ད་རིང་དེ་ད་གནས་ཀྱི་གཙོ་བོ་ཆོས་ཀྱི་འཁོར་ལོ་བསྐོར་སའི་གནས་གསུམ་གཙོ་བོ་སྨོས་པ་ཡིན་ཏེ། གནས་དེ་དག་ཏུ་འགྲོ་བའི་གི་དེ་ནི་བླ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་བསྐོར་བ་ཡིན་ཞེས། ད་གནས་ཀྱི་ཆོས་འཁོར་ལོ་བསྐོར་སའི་གནས་དེ་ངོས་བཟུང་། ད་དུ་གཉིས་པ་གང་དུ་བསྐོར་བའི་གནས་ཀྱི་མཚན་ཉིད་ཟེར་དེ་བྱས། གསུམ་པ་ད་གང་བསྐོར་བའི་ཆོས་ཀྱི་མཚན་ཉིད། ད་གནས་དེ་ན་ད་ཆོས་ཀྱི་འཁོར་ལོ་གང་བསྐོར་བའི་ཆོས་ཀྱི་མཚན་ཉིད། འོ་ནི་ད། རིན་ཆེན་ཆོས་ཀྱི་འཁོར་ལོ་འདི་གསུམ་ཡང་། ཕུན་སུམ་ཚོགས་པ་རྣམ་ལྔའི་གཤིས་ཀྱི་གནས། ལྔ་གསུམ་ཇི་ལྟར་ཡིན་པ་རྒྱལ་བས་གསུངས། སྟོན་པས་གསུངས་པ་མདོ་ཙམ་བརྗོད་པ་ལ། ད་འདི་རྩ་ཚིག་རེད་དོ། ཞེས་པ་ལ་ཤོ་ལོ་ཀ་གཅིག་གིས་བསྟན་ཏེ། རིན་ཆེན་ཞེས་པ་ཤིན་ཏུ་དཀོན་པ་རིན་ཆེན་ཆོས་ཀྱི་འཁོར་ལོ། ཨོ། གསོལ་ཇ་མཆོད་དགོས་ས་རེད། ཚང་མ་མཆོད་དགོས་མཆོད་ཚར་གྱི་རེད། ཨོ་འདི་ག་ལ་ད། རིན་ཆེན་ཞེས་པ་ཤིན་ཏུ་དཀོན་ཞིང་རིན་ཐང་མེད་པས་ན་རིན་པོ་ཆེ་ཡིན་ལ་ཟེར། ཆོས་ཀྱི་འཁོར་ལོ་ནི་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་དང་། དེ་ནི་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ། བར་པ་དེ་ནི་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ། དེ་ནི་གསུམ་པ་ངེས་པ་དོན་གྱི་ཆོས་ཀྱི་འཁོར་ལོ་སྟེ་གསུམ། ད་ཚིག་དེ་དུ་ང་ཚོ་ཆོས་འཁོར་གསུམ་དེ་མཚན་དེ་སོ་སོ་དེ་ང་ཚོ་དེ་གསལ་པོ་ཡག་པོ་འདུག་ཨ། བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བྱས། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བྱས། བཀའ་ཐ་མ་ངེས་པ་དོན་གྱི་ཆོས་ཀྱི་འཁོར་ལོ། ཨོ། འཁོར་ལོ་གསུམ། གསུམ་པོ་དེ་རེ་རེ་ཡང་དེ་ནི་བླ་ན་མེད་པའི་སྟོན་པ། ཕུན་སུམ་ཚོགས་པ་ལ་སོགས་པ་དེ་ནི་ཕུན་སུམ་ཚོགས་པ་རྣམ་པ་ལྔར་དེ་ནི་གཤིས་དང་བབས་ཀྱི་གནས་ཏེ། ད་དེ་རེད། དེ་ནི་སྟོན་པ་ཕུན་སུམ་ཚོགས་པ། ཆོས་ཕུན་སུམ་ཚོགས་པ། གནས་ཕུན་སུམ་ཚོགས་པ། དུས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ། ད་ལྔ་ལྔ། རེ་རེ་ལ་ལྔ་ལྔ་འདུག་འདུག་ཨ། ལྔ་ཚན་གསུམ་པོ། ཨོ། དང་པོ་ལ་ལྔ། གཉིས་པ་ལ་ལྔ། གསུམ་པ་ལ་ལྔ། ལྔ་ཚན་གསུམ་པོའི་ཚུལ་ཇི་ལྟར་ཡིན་པ་ལ། རྒྱལ་བས་གསུངས་བཞིན་དུ་འགྲོ་བ། བདག་གིས་ཀྱང་མདོར་བསྡུས་པ་ཙམ་ཞིག་བརྗོད་པར་བྱ། ད་འཇིག་རྟེན་གསུམ་མགོན་གསུང་བའི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་གྱི་ད་ངས་མ་ད་མ་མདོར་བསྡུས་ཀྱིས་མ་བཤད་ཀྱི་ཡིན་གསུངས། བརྗོད་པར་བྱ་ཞེས་པའམ། དེ་ལ་འཁོར་ལོ་བྱ་བ། ད་འཁོར་ལོ་ཟེར་ག་རེ་ཟེར་རེད། ཆོས་ཀྱི་འཁོར་ལོ་ཟེར་ཏེ་དེ་ལ་འཁོར་ལོ་བྱ་བ། དཔེར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ལ། དེ་ནི་འཁོར་ལོ་རིན་པོ་ཆེ་འབྱུང་སྟེ་ཟེར། དེ་ཐོག་མར་ད་འཁོར་ལོ་དེ་ཤར་གྱི་ཕྱོགས་ནང་པ་ནས་བརྩམས་ཏེ་རིམ་གྱིས་གླིང་བཞིའི་ནང་པ་ཐམས་ཅད་དུ་གྱུར་ནས། དེ་སོང་བའི་རྗེས་བཞིན་དུ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོའི་རིན་པོ་ཆེ་སྣ་དྲུག་ད་དེ་རེད། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་ཟེར་འདུག་བ། འོ་ད་དེ་ག་དེ་འཁོར་ལོ་རིན་པོ་ཆེ་གི་རྗེས་ལ་འགྲོ་གི་རེད། དང་པོ་འཁོར་ལོ་རིན་པོ་ཆེ་དེ་ཤར་ཕྱོགས་ནས། གླིང་བཞིའི་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཡིན་ན། དེ་ནི་ཤར་ཕྱོགས་ནས་འགོ་བཙུགས་ཏེ་དང་པོ་འཁོར་ལོ་རིན་པོ་ཆེ་དེ་སྔོན་ལ་འགྲོ་གི་ཡོད་རེད། འཁོར་ལོ་རིན་པོ་ཆེ་སྔོན་ལ་བྱུང་ནས་དེ་ནི་དེའི་གླིང་ཐམས་ཅད་དབང་བསྒྱུར་དགོས། དེའི་དབང་བསྒྱུར་འོང་དུས་དེ་གླིང་དེ་གི་ཇེ་ཆེ་ཇེ་ལ་དེ་ནི་རིན་པོ་ཆེ་སྣ་དྲུག་དུ་འགྲོ་གི་རེད་གསུངས་འདུག་བ། དེ་རིན་པོ་ཆེ་སྣ་དྲུག་གསུངས་བ། དེའི་སྒང་ལ་དེ་ནི་ཉེ་བའི་རིན་པོ་ཆེ་བདུན། ལྷམ་ལ་སོགས་པ། ཁང་པ་ལ་སོགས་པ་དེ་ནི་ཉེ་བའི་རིན་པོ་ཆེ་བདུན། དེ་ནི་དཔུང་གི་ཚོགས་བྱེ་བ་བརྒྱད་བརྒྱད་འབུམ་དང་བཅས་པ་དེ་ནི་འགྲོ་དེ་ཟེར། ཅེས་དང་། གླིང་བཞིའི་སེམས་ཅན་རྣམས་དེ་ནི་ཚུལ་ཁྲིམས་དགེ་བ་བཅུ་ལ་མ་བཀོད་ཀྱི་བར་དུ་དེ་ནི་འཁོར་ལོ་དེ་གནས་དེ་ན་གཞན་དུ་མི་འགུལ་བར་བསྡད་ནས་ཟེར་བ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་དེ་ནི་གླིང་སོ་སོའི་ནང་ལ་དེ་ནི་ཚུལ་ཁྲིམས་དགེ་བ་བཅུ་སྲུང་བ་དང་། དགེ་བ་བཅུ། ཚུལ་ཁྲིམས་འདི་ལ་མ་བཀོད་ཀྱི་བར་དུ་ཐམས་ཅད་དགེ་བ་བཅུ་ལ་ལམ་ལ་འགྲོ་དགོས་ཀྱི་རེད། དེ་རྒྱལ་པོ་དེ་བཀའ་བཏང་ནས། ཨོ། ངས་ཀྱི་དེ་ནི་དབང་བསྒྱུར་སའི་གི་གནས་དེ་དག་ཐམས་ཅད་མི་ཐམས་ཅད་དེ་ནི་སྲོག་བཅད་ཆོག་གི་མ་རེད་ད། མ་བྱིན་པ་ལེན་ཆོག་གི་མ་རེད་ད། ལོག་གཡེམ་ཆོག་གི་མ་རེད་ད། རྫུན་བཤད་ཆོག་མ་རེད་ད་ཟེར་བ། འོ་ད་དེ་བྱས་ནས་དེ་ནི་རྫུན། དེ་ནི་ཕྲ་མ། དེ་ནི་ངག་འཁྱལ། ཚིག་རྩུབ། དེ་ཚོ་ངག་འཁྱལ་དང་ཕྲ་མ། འོ་དེ་རིགས་དེ་ཚོ་བྱས་ཆོག་གི་མ་རེད། ལུས་ཀྱི་མི་དགེ་བ། ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། དེ་ག་དེ་སྤངས་ནས་དགེ་བ་བཅུ་ལ་ཡང་བཀོད་ནས། དེ་ནི་བརྣབ་སེམས་གནོད་སེམས་ལོག་ལྟ། འོ་དེ་ཚོ་ཆོག་གི་མ་རེད། མི་དགེ་བ་བཅུ་སྤངས། དགེ་བ་བཅུ་ལ་བཀོད་ནས། དེ་ནི་དགེ་བ་བཅུ་ཡོད་ད། སྤྱིར་ང་ཚོ་གསུང་གི་འདུག་ཨ། དགེ་བ་བཅུ་སྤང་བ། མི་དགེ་བ་བཅུ་རེད། མི་དགེ་བ་བཅུ་སྤང་བ་དེ་དགེ་བ་བཅུ་རེད། དེ་ནི་དགེ་བ་བཅུ་འཇུག་པ། འཇུག་པའི་དགེ་བ་དེ་དེ་ནི་སྲོག་འདོན་པ། སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། དྲང་པོར་སྨྲ་བ། འཁོན་པ་འདུམ་པ། ཞི་བདེ་དྲང་པོར་ཞི་ཞིང་དུལ་བའི་གཏམ་སྨྲ་བ། དེ་ནི་དོན་དང་ལྡན་པའི་གཏམ་སྨྲ་བ། དེ་ནི་དེ་ལ་བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ། དེ་ནི་བྱང་ཆུབ་སེམས་ཟེར་ན་རེད་ད། དེ་འདྲའི་གི་སེམས་བརྣབ་སེམས་དང་གནོད་སེམས་མེད་པའི་བྱམས་པ་དང་སྙིང་རྗེ་དེ་འདྲ་སྒོམ་པ། དེ་ནི་དགེ་བ་བཅུ་ལམ་ལ་འཇུག་པ། དེ་ནི་དགེ་བ་བཅུ་གི་དེ་ནི་ཚུལ་ཁྲིམས་ལ་འཇུག་པ་ཟེར་འདུག་བ། འོ་དེ་འདྲ་ག་ལ། ད་དེ་གི་ཁ་སང་ང་ཚོ་སློབ་སློབ་ཕྱིན་སོང་ཨ། དེ་གི་འཇིག་རྟེན་ནང་ལ་བདེ་སྐྱིད་ཐམས་ཅད་དེ་ནས་ཡོང་གི་ཡོད་རེད། སེམས་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་དེ་སྤངས་ནས་བྱམས་སྙིང་རྗེ། བྱམས་པ་དང་སྙིང་རྗེ་སྒོམ་དུས་སྒང་ལ། མི་ཐམས་ཅད་དེ་སྒོམ་དུས་སྒང་ལ། དེ་ནི་སེམས་ཞི་བ་ཆགས། སེམས་ཞི་བདེ་དེ་གིས་ལུས་ལ་བྱིན་གྱིས་བརླབས། ལུས་ལ་བྱིན་གྱིས་བརླབས་པ་དེ་ཡུལ་ལ་ལུང་པ་ལ་བྱིན་གྱིས་བརླབས། མི་ཐམས་ཅད་དེ་བྱས་འོང་དུས་སྒང་ལ་དེ་ནི་ཆར་ཆུ་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། དེ་ནི་ནད་ཡམས་མེད་པ། འཁྲུག་རྩོད་མེད་པ། འཇིག་རྟེན་ན་ད་བདེ་བ་ཐམས་ཅད་འབྱུང་གནས་དེ་ཆགས་ཀྱི་འདུག་བ། ཡིན་ཙང་ང་ཚོ་ཤུགས་དེ་རྒྱག་དགོས་འདུག་བ། དེ་མ་རྒྱག་བྱས་དེ་ནི་ལས་ཀ་གཞན་དག་ཅིག་ཟང་ངེ་ཟིང་ངེ་མང་པོ་བྱས་དེ་ནི། དེ་ཚོའི་གནས་སྐབས་ཅིག་ལྟ་སྣང་ལ་ཡག་པོ་གྱུར་ཏེ་ཕན་ཐོགས་རླབས་ཆེན་པོ་ཡོང་གི་ཡོད་མ་རེད། ད་ང་ཚོ་ད་ལྟ་མཐུན་པ་སྤུན་བཞི་གི་རྣམ་ཐར་ནང་ལོ་རྒྱུས་ནང་གཟིགས་ཏེ་ད་ནང་བཞིན་རེད། ད་དེ་ད་ག་ནང་བཞིན་རེད། དེ་ནང་པ་སངས་རྒྱས་པའི་ཆོས་ཀྱི་སྐད་ཆ་མ་རེད། ཆོས་ལུགས་སྐད་ཆ་མ་རེད། ཁོ་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་ཅིག་རེད། དེ་ད་ལྟ་གོང་གསུངས་སོང་ང་། གཤིས་སམ་བབས་ཟེར་ཏེ་ཁོ་གཤིས་བབས་ཅིག་རེད། འགྲོ་སྟངས་ཅིག་རེད། ང་ཚོ་ཤུགས་རྒྱག་ཡ་དེ་དེ་འདྲའི་ཅིག་བརྒྱབ་ནས་ད་ང་ཚོ་དམ་པའི་ཆོས་དགོངས་པ་གཅིག་པའི་གི་ད་འགྲོ་སྟངས་གཙོ་བོ་ད་དེ་རེད། དགོངས་གཅིག་འགྲོ་སྟངས། ད་ལྟ་དགོངས་གཅིག་སྐོར་དེ་གསུངས་འདུག་ཨ། ཆོས་འཁོར་ཚོམས་ནང་ལ། གཤིས་སམ་བབས་ཟེར་ད་འདི་རྡོ་རྗེ་གསུམ་ཐམས་ཅད་ཀྱི་རྩ་བ་དེ་ཡིན། འདི་རྟེན་ཅིང་འབྲེལ་གྱི་ལུས་ལྟ་བུ་འདི་ཡིན་གསུངས་འདུག་ཨ། ད་དེ་ནས་ཕར་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཟབ་རུ་ཟབ་རུ་གསལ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 ་རུ་ཕྱིན་ནས་དེ་ནས་སྒྲིབ་པ་ཐམས་ཅད་འཇོམས་པའི་གཉེན་པོ། འོ་ཅག་དགེ་བ་ཐམས་ཅད་འཕེལ་བའི་གི་ཐབས་མཆོག་ཏུ་གྱུར་པ། དེ་གནས་སྐབས་འཇིག་རྟེན་ནང་ལ་ཡང་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ། དེ་ནས་ཡང་རིམ་པ་བཞིན་དུ་དེ་ནི་ས་དང་ལམ་ཡང་སྦྱངས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡ་ད་རྩ་བ་དེ་ཐུག་དགོས་ཟེར་བ། འོ་དེ་འདྲའི་ང་ཚོ་ད་ལྟ་ཚང་མ་དེ་ཐུགས་ལ་བཞག་ཇེ་མང་འོ་ད་འགོ་ཐུག་རེད་ད་དུ་ཟེར། འདི་ག་ལ་དེ་ནི་ད་ལྟ་དེ་རེད། དེ་ཡིན་དུས་ག་ལ་ད་གླིང་བཞིའི་སེམས་ཅན་རྣམས་ཚུལ་ཁྲིམས་ཀྱི་དགེ་བ་བཅུ་ལ་མ་བཀོད་ཀྱི་བར་དུ་འཁོར་ལོ་དེ་གནས་དེ་ནས་གཞན་དུ་མི་འགུལ་བར་བསྡད་ནས་སོ། མཐར་གྱིས་ཚུལ་ཁྲིམས་དགེ་བ་བཅུ་ལ་ཐམས་ཅད་འགོད་པར་བྱེད་དེ་སོ། ད་དེ་ལྟ་བུའི་འཁོར་ལོ་དེ་ནི་སྔོན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ལས་བྱུང་བ། འོ་ཅེ། རྒྱུ་རིན་པོ་ཆེ་གསེར་ལས་གྲུབ་པ། ཐོགས་པ་མེད་པ། ནང་པ་ལ་འགྲོ་བ། འཁོར་ལོ་ད། ཅེ། གླིང་བཞིའི་སེམས་ཅན་རྣམས་ཁྲིམས་དགེ་བ་བཅུ་ལ་འགོད་པའོ། དེ་དཔེ་རེད་ད། ལོ་རྒྱུས་དཔེ། དཔེ་དེ་བཞིན་དུ་འདིར་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་ནས་སེམས་ཅན་རྣམས་ལ་དེ་ནི་ཐུགས་བརྩེ་བ་ཆེན་པོ། ཐུགས་བརྩེ་བ་ཆེན་པོས་དགོངས་ཏེ་ལེགས་པར་གསུངས་པ་གི་ལྟ་བུའི་ཆོས་རིན་པོ་ཆེ་དང་། ཆོས་རིན་པོ་ཆེ་འཁོར་ལོ་བསྐོར་དང་འཁོར་ལོ་བསྐོར་ས་དེར་འཁོར་བའི་གདུལ་བྱ་ཐམས་ཅད་མངོན་པར་མཐོ་བ། གནས་སྐབས་མངོན་པར་མཐོ་བའི་གི་མཐོ་རིས་ལྷ་དང་མི་བྱེད། ངེས་པར་ལེགས་པ་དེ་ནི་ཐར་པ་བྱང་ཆུབ་རྣམ་པ་གསུམ། ཉན་ཐོས་ཀྱི་ཐར་པ། རང་རྒྱལ་གྱི་ཐར་པ། བྱང་ཆུབ་སེམས་དཔའི་ཐར་པ་ཟེར་ན་རེད། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། བྱང་ཆུབ་སེམས་དཔའི་གི་བྱང་ཆུབ། ཐར་པ་བྱང་ཆུབ་རྣམ་པ་གསུམ་ལ་འགོད་པར་བྱེད་དེ། དེ་ལྟ་བུའི་ཆོས་ཀྱི་འཁོར་ལོ་དེ་ནི། དེ་ནི་རྒྱལ་བ་ཆོས་ཀྱི་རྗེ་ལས་བྱུང་ཟེར། ཆོས་ཀྱི་རྗེ་ཟེར་ཏེ་ཆོས་རྗེ་ཟེར་དེ་ཡིན་པ་རེད། ང་ཚོ་ཅིག་ཁ་སང་ང་ཚོ་གི་བྱུང་བ་ནང་བཞིན་བྱས་ཅིག་ཐོབ་གོ་ས་དང་དེ་འདྲའི་ཅིག་མ་ཡིན་པ། དོན་གྱི་གནས་ལུགས། ཆོས་ཀྱི་རྗེ་བོ། ལུང་རྟོགས་ཀྱི་ཆོས་ཐམས་ཅད་ཀྱི་འབྱུང་གནས། འོ་དེ་འདྲ་རེད། ཆོས་ཀྱི་རྗེ་ལས་བྱུང་བ། བསླབ་པ་གསུམ་རིན་པོ་ཆེ་ལས་གྲུབ་པ། ད་འདི་བསླབ་པ་རིན་པོ་ཆེ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་རིན་པོ་ཆེ་ལས་གྲུབ་པ། བསླབ་གསུམ་སོགས་བསླབ་གསུམ་རིན་ཆེན་ལས་གྲུབ་པ། ཐོགས་མེད་འགྲོ་རྒྱུད་ལ་འཇུག་པ་དང་ཐོགས་པ་མེད་པ། དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འཇུག་པ། འཇུག་པ། ཉམས་ལེན་དམ་ཆོས་ལ་འགོད་པ་དང་། འདི་ཐམས་ཅད་སེམས་ཅན་གྱི་རྒྱུད་ལ་ཕར་འཇུག་སོང་ན། སེམས་ཅན་ཐམས་ཅད་སེམས་ལྷོད་ཤིག་རེ་ཆགས་ཀྱི་ཡོད་རེད། འོ་དེ་ནི་ཉམས་ལེན་ཆོས་ལ་དེ་ཉམས་ལེན་ཆོས་ལ་འགོད་པ་ཟེར་དེ་རེད་དོ། ད་ལྟ་ང་ཚོ་སེམས་དེ་ཉོན་མོངས་པ་གཅིག་དཀྲུག་འོང་དུས་སྒང་ལ་བསྡད་མི་ཚུགས་པ། ཡར་ཡར་རྒྱུག་མར་མར་རྒྱུག་དེ་ནས་དཔེ་རྙོག་དྲ་ནང་ལ་ཚུད་ནས་དེ་ནས་དཔེ་མཚམས་རེ་བཙོན་ཁང་ནང་ལ་འཛུལ། ད་མ་ལ་ཆགས་འདུག་བ། བཙོན་ཁང་ནང་འཛུལ་ཡག་གི་ག་བ་དེ་རྒྱུ་ག་རེ་བྱས་འདུག་ཅི་ཅི་ཅིག་བཙོན་ཁང་ནང་འཛུལ་ཤག་ཟེར། ག་རེ་བྱས་འདུག་ཟེར་ན། འོ་དེ་འདྲ་དེ་འདྲ་དེ་འདྲ་བྱས་ཤག་ཟེར་རེད། ཁོ་ཆོས་ང་ཚོས་ཆོས་ཉམས་ལེན་བྱས་ནས་ཞི་བ་རེད་བ། མི་མ་བསད། རྐུ་མ་མ་བརྐུས། ལོག་གཡེམ་མ་བྱས། རྫུན་མ་བཤད་ན་སུ་གང་གིས་བཙོན་ཁང་བཙུགས་གི་མ་རེད། རེད་བ། བཙོན་ཁང་བཙུགས་ཡ་དེ་ག་འདྲ་ག་འདྲ་བྱས་འདུག་ཟེར་ན་འདི་འདི་བྱས་ཤག་ཟེར་གི་འདུག་ཟེར་གི་རེད་བ། སངས་རྒྱས་ཆོས་དེ་དེ་རེད། འཇིག་རྟེན་ཐམས་ཅད་ལ་ཕན་བདེ་གི་འབྱུང་གནས་ཟེར་དེ་རེད། བསྟན་པ་རིན་པོ་ཆེ་ཟེར་སངས་རྒྱས་ཀྱི་བསྟན་པ་ཟེར་དེ་འདྲ་ཅིག་རེད་མ་གཏོགས་ང་ཚོ་ཆོས་ལུགས་ཀྱི་སྐད་ཆ་མ་རེད། འདོད་པ་ཡོད་མེད་སྐད་ཆ་གང་ཡང་མ་རེད། རེད་བ། ཆོས་བྱེད་འདོད་མི་འདོད་སྐད་ཆ་གང་ཡང་མ་རེད། བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་ན་བདེ་བའི་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་རྒྱུ་སྤོང་དགོས་ཀྱི་ཡོད་རེད། འོ་ད་དེ་རེད། དེ་ང་ཚོ་ཆོས་གསུང་མཁན་ཐམས་ཅད་ཀྱི་ད་ལས་འགན་རེད། དེ་ཆགས་བསྡད་ཡོད་རེད། འོ་ཙི། དེ་ག་ན་ད་ཉམས་ལེན་དམ་ཆོས་ལ་འགོད་པའོ་ཟེར་བ། ད་གཉིས་པ་གོ་རིམ་བཞིན་དུ་དཔེ་དོན་གྱི་ཆོས་བདུན་བསྟན་པ་ཡང་དེ་ནི་འཁོར་ལོ་རིན་པོ་ཆེ་ད་དཔེ་དོན་དུ་བཀོད་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལ་དཔེ་བཞག་ནས་གསུངས་པ། འཁོར་ལོ་རིན་པོ་ཆེ་དེ་སྔོན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ལས་བྱུང་བ་བཞིན་དུ་འདིར་ཆོས་ཀྱི་འཁོར་ལོ་དེ་རྒྱལ་བ་ཆོས་ཀྱི་རྗེ། སངས་རྒྱས་བཅོམ་ལྡན་འདས་ལ་འདས་ལས་བྱུང་ངོ་། འདས་ལ་བྱུང་ངོ་ཟེར། ཆོས་ཀྱི་རྒྱལ་པོ་ཟེར་དེ་ནི་ང་ཚོ་གོང་ཆེན་ན་དེ་གསུང་ཡ་དེ་རེད། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གསུངས་ཟེར་ཏེ། ཆོས་ཀྱི་རྒྱལ་པོ་ཟེར་བ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ལུང་པ་ལ་དེ་ནི་ད་ལྟ་ཚུལ་ཁྲིམས་ད་ལྟ་དགེ་བ་བཅུ་གི་ཚུལ་ཁྲིམས་བཅས་པ་ནང་བཞིན་སངས་རྒྱས་ཀྱི་ད་ཆོས་ཀྱི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདུག་སེ་གནང་གི་ཡོད་རེད་ཟེར་བ། བཅོམ་ལྡན་འདས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་འདས་ལས་བྱུང་ངོ་། འདས་ལ་བྱུང་ངོ་ཟེར་ནས་འདས་ལས་བྱུང་ངོ་ཟེར་ཏེ། འོ་འཁོར་ལོ་རིན་པོ་ཆེ་དེ་རྒྱུ་ནི་ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་དེ་ནི་རྒྱུ་དེ་ནི་གསེར་ལས་གྲུབ་པ་དེ་བཞིན་དུ་ཆོས་ཀྱི་འཁོར་ལོ་དེ་རྒྱུ་རིན་པོ་ཆེ་རྣམ་པ་གསུམ་ལས་བྱུང་བའོ། གསེར་དངུལ་ད་དེ་ནི་རྒྱུ་རིན་པོ་ཆེ་རྣམ་པ་གསུམ་ལས་གྲུབ་པའོ། འཁོར་ལོ་རིན་པོ་ཆེ་དེ་དངོས་པོ་གང་ལ་ཡང་དེ་ནི་ཐོགས་པ་མེད་པར་ནམ་མཁའ་ལ་འགྲོ་བ་བཞིན་དུ། གོང་དུ་ཆེ་སོང་བ། གླིང་ཤར་ཕྱོགས་ནས་དེ་ནི་ཆ་ཚང་གླིང་བཞི་ལ་འགྲོ་གི་རེད། དཔེ་དེ་བཞིན་དུ་ཆོས་ཀྱི་འཁོར་ལོ་དེ་ཡང་དངོས་པོ་དང་མཚན་མར་འཛིན་པ་གང་ལ་ཡང་དེ་ནི་ཐོགས་པ་མེད་པ། ད་འདི་ཆོས་ཀྱི་འཁོར་ལོ་དེ། དཔེར་ན་བྱམས་པ། བྱམས་པས་ཀྱི་སེམས་ཅན་ཐམས་ཅད་ལ་ཁྱབ་འགྲོ་བ་ཐག་ཐོག་ཡོད་མ་རེད། སྙིང་རྗེ་གི་ད་ག་ནང་བཞིན། བྱང་ཆུབ་ཀྱི་སེམས་ཀྱི་ད་ག་ནང་བཞིན། དེ་ནི་སྟོང་ཉིད་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ཡང་དེ་ནི་གང་ལ་ཡང་ཐོགས་པ་མེད་པ། དངོས་པོ་དང་མཚན་མར་འཛིན་པ་གང་ལ་ཡང་ཐོགས་པ་མེད་པ། དེའི་ཕྱག་རྒྱ་ཆེན་པོའི་རྒྱ་ལས་མ་འདས་པ་ད་དེ་ནང་བཞིན་གསུང་གི་འདུག་བ། དེ་འདྲ་ག་ནས་ཆོས་ཀྱི་འཁོར་ལོ་དེ་ཡང་དངོས་པོ་དང་མཚན་མར་འཛིན་པ་གང་ལ་ཡང་དེ་ནི་ཐོགས་པ་མེད་པར་འགྲོ་བའི་རྒྱུད་ལ་འཇུག་པའོ། འགྲོ་བའི་རྒྱུད་སེམས་ཅན་ཐམས་ཅད་ལ་འཇུག་ཐུབ་པ་རེད་གསུང་བ་རེད། འཇུག་པའོ། འཁོར་ལོ་རིན་པོ་ཆེ་འདིས་གླིང་བཞིའི་སེམས་ཅན་རྣམས་རེད་བ། ཁྲིམས་དགེ་བ་བཅུ་ལ་འགོད་པ་དེ་བཞིན་དུ་ཆོས་ཀྱི་འཁོར་ལོ་འདིས་ཀྱང་ཁམས་གསུམ་གྱི་འགྲོ་བ་ཐམས་ཅད་ འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་གྱི་འགྲོ་བ་ཐམས་ཅད་ཉམས་ལེན་དམ་པའི་ཆོས་རིན་པོ་ཆེ་ལ་འགོད་པར་བྱེད་དོ་སོགས་ད་དེ་རེད། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་སྤྱད་ཟེར་ན་རེད། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གནང་ཟེར་དེ་རེད། འོ་ལ་འགོད་པར་བྱེད་པའོ། གཞན་ཡང་ཆོས་ཀྱི་འཁོར་ལོ་དེ་མཚན་ཉིད་རྣམ་པ་གསུམ་དང་ལྡན་ཏེ། ད་དེ་མ་འདྲེས་ཁྱད་པར་འཕགས་པ། མ་འདྲེས་ཁྱད་པར་འཕགས་པ་དང་། མི་རྟོག་རྣམ་པར་གྲོལ་བ་དང་། མི་ཤིགས་རྒྱུན་ཆད་མེད་པ་གསུམ། འོ་དེ་ཐུགས་ལ་འདུ་ཤོ་ལོ་ཀ་འདུ་ཁ་ཚ་ཞུས་པ་ནང་བཞིན་བྱས་ནས་ཐུགས་ལ་ཟིན་ཐུབ་ན་ཡག་པོ་འདུག་ཨ། མ་འདྲེས་པ། རྒྱུ་འབྲས་ཀྱི་རྣམ་གཞག་སོ་སོ་མ་འདྲེས་པ་རེད། དགེ་བའི་ནང་ལ་ཡང་དགེ་བ་རྣམ་པ་སྣ་ཚོགས་པ་ཡོད་རེད། མི་དགེ་བའི་ནང་ལ་ཡང་རྣམ་པ་སྣ་ཚོགས་པ་རེད། སྤྱིར་རང་དགེ་བ་དང་མི་དགེ་བ་མ་འདྲེས་པ་བྱས། དགེ་བའི་ནང་ལ་ཡང་དགེ་བའི་གི་སྤུ་རིས་རྣམ་པ་སྣ་ཚོགས་པ་མ་འདྲེས་པ་སོ་སོ་སོ་གི་འབྲས་བུ་སོ་སོ་འབྱུང་བ། འོ་དེ་འདྲ་གང་ལ་མ་འདྲེས་ཁྱད་པར་འཕགས་པ་དང་། མི་རྟོག་རྣམ་པར་གྲོལ་བ་དང་། གང་ལ་ཡང་ཐོགས་པ་མེད་པར་ཉམས་ལེན་བྱེད་མཁན་ཚང་མ་དེ་ནི་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་གྲོལ་བ་དང་། མི་ཤིགས་རྒྱུན་ཆད་མེད་པ་དེ་ལྟ་བུ་དེ་གང་གིས་ཡང་རྒྱུ་འབྲས་རྟེན་འབྲེལ་དེ་སུ་གང་གིས་བཤིག་མི་ཐུབ་པ། འོ་དེ་ནི་གང་ཟག་སུ་གིས་དེ་ཆོས་དེ་ཉམས་ལེན་ཡོད་པ་དེ་སུ་གང་གིས་བཤིག་མི་ཐུབ་པ། མི་ཤིགས་རྒྱུན་ཆད་མེད་པ་གསུམ། བྱས། གསུམ་སྟེ། དེ་ཡང་དཔེ་དོན་གྱི་ཆོས། ཆོས་མཐུན་སྦྱར་ན་དོ། འཁོར་ལོ་རིན་པོ་ཆེ་དེ། བྱ་བ་དམན་པ་འོག་མ་རྣམས་གང་དང་ཡང་མ་འདྲེས་པ་དོ། དགེ་བ་དང་མི་དགེ་བ་མ་འདྲེས་པ། དགེ་བ། དམན་པའི་བྱ་བ་དང་མ་འདྲེས་པ་ཡང་དག་པའི་ལམ་ལ་ཞུགས་པ་དེ་རེད་དོ། དེ། འཁོར་ལོ་རིན་པོ་ཆེ་དེ་བྱ་བ་དམན་པ། སྡུག་བསྔལ་གྱི་རྒྱུ་བྱ་བ་དམན་པ་འོག་མ་རྣམས་གང་དང་ཡང་མ་འདྲེས་ལ། རིན་པོ་ཆེ་སྣ་བདུན། ཉེ་བའི་རིན་པོ་ཆེ་ད་བདུན། རིན་པོ་ཆེ་བདུན་དང་བཅས་པ་ཐམས་ཅད་ལས་ཁྱད་པར་དུ་འཕགས་པ་བཞིན་དུ་ཆོས་ཀྱི་འཁོར་ལོ་དེ་ཡང་འཇིག་རྟེན་གང་དང་ཡང་མ་འདྲེས་པ། འཇིག་རྟེན་པའི་ཆོས་ཟེར་ན། ད་ལྟ་འཇིག་རྟེན་ཆོས་བརྒྱད་ཞེས་པ། དེ་ནི་འཇིག་རྟེན་ཆོས་ཉོན་མོངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་སོགས་འོ་ད་དེ་ཚོ་ཡང་མ་འདྲེས་པ་རེད་བ། དེ་ནི་མཛད་པ་ཐམས་ཅད་ལས་ཁྱད་པར་དུ་འཕགས་པ། མཛད་པ་འདྲ་མ་འདྲ་མང་པོ་ཡོད་རེད་དེ། ཁྱད་པར་དུ་འཕགས་པ་ག་ཟེར་ན། ཅིག་དགེ་བའི་ལམ་ལ་ཞུགས་བཅུག་པ། དགེ་བའི་ལམ་ནི་ཡང་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཞུགས་བཅུག་པ་དེ་ཁྱད་པར་དུ་འཕགས་པ་རེད་བ། མཛད་པ་ཐམས་ཅད་ལས་ཁྱད་པར་དུ་འཕགས་པས་ན། མི་དེ་ཁྱད་པར་འཕགས་པ། དེ་འདྲ་གི་མི་དེ་ཁྱད་པར་འཕགས་པ་འཁོར་ལོ་གི་མཚན་ཉིད། དེ་འདྲའི་ཆོས་དེ་འདྲ་ཉམས་ལེན་བྱེད་མཁན་དེ་དེ་ནི་འཁོར་ལོ་གི་མཚན་ཉིད་ཚང་བསྡད་ཡོད་རེད་གསུངས་པ། མཚན་ཉིད། འོ་འཁོར་ལོ་རིན་པོ་ཆེ་དེ་དངོས་པོ་གང་ལ་ཡང་མི་ཐོགས་པར་ནམ་མཁའ་ལ་འགྲོ་བ་བཞིན་དུ་འགྲོ་བ་དེ་བཞིན་དུ་ཆོས་ཀྱི་འཁོར་ལོ་དེ་ཡང་སྒྲིབ་པའི་གི་དྲ་བ་གང་ཡང་མ་ཐོགས་པར་སྒྲིབ་པ། ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ། སྒྲིབ་པའི་གི་དྲ་བ་གང་ལ་ཡང་མི་ཐོགས་པར་འགྲོ་བ་རྣམས་ཀྱི་དེ་ནི་རྣམ་པར་གྲོལ་བའི་གི་ཡེ་ཤེས་རེད་བ། རྣམ་པར་གྲོལ་བའི་གི་ཡེ་ཤེས་རྟོགས་པར་བྱེད་པས་ན། རྣམ་པར་གྲོལ་བའི་ཡེ་ཤེས་རྟོགས་པར་བྱེད་པས་ན། མི་ཐོགས་རྣམ་པར་གྲོལ་བ་འཁོར་ལོའི་མཚན་ཉིད་དོ། མི་ཐོགས་རྣམ་པར་གྲོལ་བ་འཁོར་ལོའི་མཚན་ཉིད་དང་ལྡན་པ། འོ་དེ། དངོས་གནས་གཞུང་དེ་ཚོ་གནད་འགག་ཆེན་པོ་ཞེ་པོ་འདུག་བ། དེ་ཚོ་ཡག་པོ་སྦྱངས་དང་དངོས་གནས་རང་བཞིན་མཁས་པ་ཆགས་ས་རེད། བྱས་ཙང་མི་ཐོགས་རྣམ་པར་གྲོལ་བའི་འཁོར་ལོའི་མཚན་ཉིད། འཁོར་ལོ་རིན་པོ་ཆེ་འདི་འཁོར་ལོས་སྒྱུར་བ་ཇི་སྲིད་ཡོད་ཀྱི་བར་དུ་རྐྱེན་གང་གིས་ཀྱང་གཞིག་པར་མི་ནུས་པ། ད་ལྟ་འཁོར་ལོ་རིན་པོ་ཆེ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ཡོད་པ་དེ་སྲིད་དུ་རྐྱེན་གང་གིས་ཡང་ད་འཁོར་ལོ་རིན་པོ་ཆེ་བ་མེད་པ་བཟོ་ཐུབ་མ་རེད་གསུང་བ་ཞིག་གིས་ཀྱང་གཞིག་པར་མི་ནུས་ལ། ཕྱིས་ཀྱང་ལྷ་ཡི་འཇིག་རྟེན་ན་ཡོད་པ་དེ་བཞིན་དུ་ཆོས་ཀྱི་འཁོར་ལོ་དེ་ཡང་དེ་ནི་ལོག་པར་ལྟ་བ་བདུད་ཀྱི་དཔུང་ཐམས་ཅད་ཀྱིས་ཀྱང་ཐམས་ཅད་ཀྱང་མི་ཤིགས་ལ་སོ། དེ་ལྟ་བུའི་ཆོས་ཀྱི་འཁོར་ལོ་ཡང་དག་པ་ལྟ་བ་སོ། གལ་ཏེ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་གསུངས་པ། གལ་ཏེ་མཐོ་རིས་ཐར་པ་མངོན་ཞེན་ན། ཡང་དག་ལྟ་ལ་གོམས་པ་ཉིད་དུ་མཛོད། མཐོ་རིས་ཐོབ་ཡག་དེ་ལ་ག་རེ་དགོས་ཟེར་ན། ལས་རྒྱུ་འབྲས་ལ་ཡང་དག་པའི་ལྟ་བ། ཐར་པ་ཐོབ་པར་བྱེད་པ་ལ་དེ་ནི་ཡང་དག་པའི་ལྟ་བ། དེ་དགོས་པ་རེད། དེ་ལྟ་བ་ལ་ལས་རྒྱུ་འབྲས་ལ་ ཡང་དག་པའི་ལྟ་བ་དང་དེ་ནི་བདག་མེད། བདག་མེད་པའི་ཡང་དག་པའི་ལྟ་བ་གཉིས་ཡོད། ད་འདི་དེ་ཆོས་ཀྱི་འཁོར་ལོ་དེ་དེའི་རང་བཞིན་རེད། འོ་ད་དེ་སུ་གང་གིས་བཤིག་ཐུབ་ཀྱི་མ་རེད་གསུངས་པ། ད་དེ་རེད། ཆོས་ཀྱི་འཁོར་ལོ་དེ་ཡང་ལོག་པར་ལྟ་བ་བདུད་ཀྱི་དཔུང་ཐམས་ཅད་ཀྱིས་ཀྱང་མི་ཤིགས་པ་མི་ཤིགས་ལ། དེ་བཞིན་གཤེགས་པ་འཇིག་རྟེན་ན་རྟག་པར་བཞུགས་པའི་གནས་ཀྱི་དུས་ནམ་ཡང་ནུབ་པར་མི་འགྱུར་བ། ད་ང་ཚོ་སངས་རྒྱས་ཀྱི་ཆོས་དེ་འཇིག་རྟེན་ནང་ལ་བཞུགས་རེད། ནམ་ཡང་འཇིག་གི་མ་རེད། དཀོན་མཆོག་གསུམ་རྟག་པར་བཞུགས་སུ་ཡོང་གི་འདུག་བ། འོ་དེ་རེད། རྟག་པར་བཞུགས་པའི་གནས་ཀྱི་དུས་ནམ་ཡང་ནུབ་པར་མི་འགྱུར་བས་ན་མི་ཤིགས། དེ་ནི་རྒྱུན་ཆད་མེད་པ་འཁོར་ལོའི་མཚན་ཉིད་དང་། འོ་ད་འཁོར་ལོའི་མཚན་ཉིད་དེ་གསུམ་གསུངས་འདུག་འོ་ད་ཐུགས་ལ་བཞག་པ་དེ་གསུམ་དེ་ག་འདྲ་ག་འདྲ་ཡིན་མིན། འཁོར་ལོའི་མཚན་ཉིད་དང་གསུམ་ཡིན་ནོ་ཟེར། དེ་ལྟར་མཚན་ཉིད་གསུམ་དང་ལྡན་པའི་འཁོར་ལོ་རིན་པོ་ཆེ་དེ་ལ་བརྟེན་པར་བྱེད་པའི་ལྟེ་བ་ལ་ལྟེ་བ་ཡོད་རེད། ཆོས་ཀྱི་འཁོར་ལོ་དེ་ལ་ལྟེ་བ། བརྟེན་པར་བྱེད་པའི་འཁོར་ལོ་ཚོ་བརྟེན་པར་བྱེད་པའི་ལྟེ་བ་བྱས། དེ་ནས་འཁོར་ལོ་ཚོ་འདུད་པར་བྱེད་པའི་མུ་ཁྱུད། འཁོར་ལོ་ཚོ་འཛིན་པར་བྱེད་པ། འདུད་པར་བྱེད་པའི་མུ་ཁྱུད་གཉིས་བྱས། དེ་ནས་གནོད་པར་བྱེད་པའི་རྩིབས། དེ་ནས་གཞན་གྱི་དགྲ་ལ་སོགས་པ་གཅོད་པར་བྱེད་པ། གནོད་པར་བྱེད་པ་གཅོད་པར་བྱེད་པའི་རྩིབས་དང་གསུམ་ཡོད་རེད། འོ་ཡོད་པས་དེ་ནས་བྱེད་ལས་ཀྱང་གསུམ་བྱས་པ་བཞིན་དུ་དེའི་བྱེད་ལས་ཀྱང་གསུམ་བྱེད་དགོས་རེད། བརྟེན་པར་བྱེད་པ། འདུད་པར་བྱེད་པ། གཅོད་པར་བྱེད་པ། འོ་ད་བྱེད་ལས་ཀྱང་གསུམ་བྱས་པ་བཞིན་དུ། འདིར་ཆོས་ཀྱི་འཁོར་ལོ་དེ་ཡང་རྣམ་པར་གྲོལ་བའི་ཆོས་ཐམས་ཅད་བརྟེན་པར་བྱེད་པའི་དེ་ནི་རྟེན་གྱིས་ན་ལྟེ་བ་དང་འདྲ་བ། ད་ཆོས་ཀྱི་འཁོར་ལོ་དེ་ཡང་དེ་ནི་ལུང་རྟོགས་ཀྱི་ཆོས་ཐམས་ཅད་ཀྱི་བརྟེན་པར་བྱེད་པའི་རྟེན་སའི་གཙོ་བོ་དེ་འདི་གི་དེ་འཁོར་ལོ་རིན་པོ་ཆེ་གི་ལྟེ་བ་དང་འདྲ་བ་རེད། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་ཚོགས་སྟོན་པར་བྱེད་པ་ནི་ཆོས་ཀྱི་འཁོར་ལོ། འཁོར་ལོ་དང་པོ་དོ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་ཚོགས་སྟོན་པར་བྱེད་པ་ལ་ཆོས་ཀྱི་འཁོར་ལོ་དང་པོ། ཡོན་ཏན་ཐམས་ཅད་སུ་འདུས་པར་བྱེད་པའི་དོན་གྱིས་ན་དེ་ནི་མུ་ཁྱུད། མུ་ཁྱུད་དང་འདྲ་བ། ཡོན་ཏན་ཐམས་ཅད་སུ་ཚུལ་ཁྲིམས་རིན་པོ་ཆེ་འདི་ཡོན་ཏན་ཐམས་ཅད་ཀྱི་གཞི། འོ་ཡིན་པར་ཐལ། ཡོན་ཏན་གྱི་ཆོས་ཐམས་ཅད་འདུས་པར་བྱེད་པའི་དེ་ནི་དོན་གྱིས་ན་མུ་ཁྱུད་དང་འདྲ་བ། བྱས་དེ་ནི་ལྷག་པ་ཏིང་ངེ་འཛིན་གྱི་ཚོགས་སྟོན་པར་བྱེད་པ་ནི་ཆོས་ཀྱི་འཁོར་ལོ་བར་པ། ཆོས་ཀྱི་འཁོར་ལོ་བར་པ་དེ་གི་དེ་ནི་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཚོ་འདུ་བར་བྱེད་པ། ཞི་གནས་དང་ལྷག་མཐོང་ད་དེ་ནི་ཡོང་གི་ཡོད་པ། ཆོས་ཀྱི་འཁོར་ལོ་བར་པ་དང་། དེ་ནི་ཉོན་མོངས་པ་བག་ཉལ་དང་བཅས་པ་སྒྲིབ་པའི་དྲ་བ་ཐམས་ཅད་གཅོད་པར་བྱེད་པའི་ནི་དོན་གྱིས་ན། རྩིབས་མ་དང་འདྲ་བ་ལྷག་པ་ཤེས་རབ་ཀྱི་བསླབ་པ་ཚོགས། ཤེས་རབ་ཀྱི་ཚོགས་སྟོན་པར་བྱེད་པའི་ཆོས་ཀྱི་འཁོར་ལོ་ཕྱི་མ། འོ་སོང་བ་ཕྱི་མ། ད་འདི་དེ་གསུངས་འདུག་བ། འཁོར་ལོ་དང་པོ་དེ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཚོགས་ཐམས་ཅད་ཚུར་འདུས་པར་བྱེད་པ་བརྟེན་པར་བྱེད་པའི་གི་དེ་ནི་གཞི་མ། དེ་ནི་འཁོར་ལོ་བར་པ་དེ་གི་ཏིང་ངེ་འཛིན་གྱི་བསླབ་པ་ཐམས་ཅད་ཚུར་བར་པ། ཏིང་ངེ་འཛིན་གྱི་བསླབ་པ་ཚུར་སྟོན་པར་བྱེད་པ། འཁོར་ལོ་བར་པ། དེ་ནི་ཉོན་མོངས་པ་བག་ཉལ་དང་བཅས་པ་སྒྲིབ་པའི་གི་དྲ་བ་ཐམས་ཅད་གཅོད་པར་བྱེད་པའི་གི་དོན་གྱིས་ན་དེ་ནི་རྩིབས་མ་དང་འདྲ་བའི་ལྷག་པ་ཤེས་རབ་ཀྱི་བསླབ་པ་སྟོན་པར་བྱེད་པའི། ད་ང་ཡང་མཁས་པ་ཚོ་གསུང་གི་རེད། ཆོས་ཀྱི་འཁོར་ལོ་བར་པའི་གི་ཤེས་རབ་ཀྱི་བསླབ་པ་སྟོན་གི་མ་རེད་པས། འཁོར་ལོ་དང་པོ་གི་སྟོན་གི་མ་རེད་པས་གསུང་གི་རེད། སྤྱིར་བཏང་དེ་གསུང་གི་ཡོད་རེད། མཁྱེན་སོང་ང་། དང་པོ་ད་ལྟ་ང་ཚོ་གོང་ཞུས་ནས་གསུངས་པ་ནང་བཞིན་བྱས་ནས་དེ་ཁོང་གོང་ཞུས་པ་རེད་བ། འདུལ་བའི་དོན་ནི་བདེན་བཞིའི་ཆོས་འཁོར་ཡིན་གསུངས་འདུག་བ། བདེན་བཞིའི་ཆོས་འཁོར་དེ་གི་ཚུལ་ཁྲིམས་ཀྱི་བསླབ་པ་ཐམས་ཅད་ཀྱི་གཞི་རེད། དེ་གཞི་དེ་བྱས། འོ་དེ་གསུངས་འདུག་བ། དེ་ག་རེ་གསུང་དགོས་རེད་ཟེར་ན། ཚུལ་ཁྲིམས་བསླབ་པ་ཟེར་ཡ་དེ་དགེ་བ་དང་མི་དགེ་བ་སོ་སོར་སྟོན་དགོས་པ་རེད། དགེ་བ། མི་དགེ་བ་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་སྤང་བར་བྱ་ཟེར་དེ་རེད། སྡུག་བསྔལ་སྤང་བར་བྱ། དེ་ད་ལྟ་ང་ཚོས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དེ་མི་མཐུན་པའི་ཕྱོགས། སྡུག་བསྔལ་གྱི་ཕྱོགས་ཐམས་ཅད་ཕར་སྤང་དགོས་རེད། སྤང་བྱ་དེ་བྱས། དགེ་བ་ཕུན་སུམ་ཚོགས་པར་སྒྲུབ་ཟེར་འདུག་བ། དེ་ནི་བདེ་བ་འདོད་ཀྱི་ཡོད་རེད། བདེ་བའི་རྒྱུ་དགེ་བ་ཐམས་ཅད་ཕུན་སུམ་ཚོགས་པར་སྒྲུབ་དགོས་རེད། ཡོན་ཏན་གྱི་ཕྱོགས་དེ་ག་ཚོ་བསྟན། དེ་ད་དེ་སྡིག་སྤོང་དགེ་སྒྲུབ་ཟེར་དེ་ཆགས་འདུག་བ། སྡིག་སྤོང་དགེ་སྒྲུབ་ཆགས་དེ། ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། དེ་ནས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཏེ་ད། དེ་གི་ཞི་ལྷག་གཉིས་དེ་བསྟན་གྱི་འདུག་བ། ཞི་གནས་དང་ལྷག་མཐོང་གི། ཡིན་དུས་གང་ལ་ཉོན་མོངས་རགས་པ་ཚང་མ་བཀའ་བར་པས་ཀྱིས་བཅོམ་དགོས་ཡོད་རེད། ད་ཉོན་མོངས་ཕྲ་ཞིང་ཕྲ་བ་དེ་བཀའ་ཐ་མས་བཅོམ་དགོས་ཡོད་རེད། ཡིན་དུས་གང་ལ་བཀའ་ཐ་མ་ཤེས་རབ་ཀྱི་བསླབ་པ་གསུངས་པ་དེ་རེད། བཀའ་དང་པོ་ལ་མེད་པ། བཀའ་དང་པོ་ལ་མེད་པ་མ་རེད། ཡོད་རེད། བཀའ་བར་པ་ལ་ཡོད་རེད། བཀའ་ཐ་མ་ཡོད་རེད། བཀའ་ཐ་མའི་སྐབས་ལ་དེ་ནི་ཉོན་མོངས་ཕྲ་ཞིང་ཕྲ་བ་སྤངས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་དགོས་རེད། འོ་དེ་ཡིན་དུས་སོ་སོ་སོ་འདྲ་དང་དེ། དེ་གནད་འགག་དཔེ་ཆེན་པོ་འདུག་ག། འོ་རྩིབས་མ་དང་འདྲ་བ་ལྷག་པ་ཤེས་རབ་ཀྱི་ཚོགས་སྟོན་པར་བྱེད་པ་ཆོས་ཀྱི་འཁོར་ལོ་ཕྱི་མ་དང་ཟེར། ད་དེ་གསུམ་གྱིས། གསུམ་གྱིས་ཀྱང་དེ་ནི་བྱེད་ལས་ཀྱི་ཚུལ་གསུམ་འདུག་ག། བྱེད་ལས་ཚུལ་གསུམ་བྱས་ཏེ་སྐྱོན་སྤོང་བ་དེར་འདུག་ག། ཚུལ་ཁྲིམས་ཀྱི་སྐྱོན་སྤོང་བ། འོ་དེ་ནི་བསམ་གཏན་གྱི་ཡོན་ཏན་སྒྲུབ་པར་བྱེད་པ། དེ་ནས་ཡོན་ཏན་གྱི་གཞི། ད་ཏན་ཏན་ད་ལྷག་མཐོང་རེད། ད་ཡོན་ཏན་གྱི་གཞི་རྟེན་བྱེད་དོ་ཟེར། དེ་ཡང་། འོ་དེ། དེ་ཡང་དེ་ནས་ལྟེ་བ་ལྟ་བུའི་གི་ཚུལ་ཁྲིམས་ཀྱི་ཚོགས་ནི། ཚུལ་ཁྲིམས་ཀྱི་ཚོགས་ནི་ཡོན་ཏན་ཐམས་ཅད་ཀྱི་གཞི། ད་ཚུལ་ཁྲིམས་ཀྱི་ཚོགས་དེ་དེ་འདུག་ག། དེ་ཡང་ལྟེ་བ་ལྟ་བུ། ལྟེ་བ་ལྟ་བུའི་ཚུལ་ཁྲིམས་ཀྱི་ཚོགས་དེ་ནི་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་འདུག་ག། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཀླུ་སྒྲུབ་ཀྱིས་གསུངས་འདུག་ག། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་ལགས་ཡིན་པར། ཡོན་ཏན་ཚུལ་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ད་ཡིན་གསུངས་འདུག་ག། ལགས་ཏེ་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་བྱེད་ལ་ཟེར་བ། དེ་ཚུལ་ཁྲིམས་བྱས། མུ་ཁྱུད་ལྟ་བུའི་ཏིང་ངེ་འཛིན་གྱི་ཚོགས་ནི་ཡོན་ཏན་ཐམས་ཅད་སྡུད་པར་བྱ། ད་མུ་ཁྱུད་གསེར་གྱི་འཁོར་ལོའི་གི་མཐའ་ཚུར་སྡུད་པར་བྱེད་དགོས་རེད། འོ་དེ་ཏིང་ངེ་འཛིན་བཞག་གི་འདུག་ག། མུ་ཁྱུད་ལྟ་བུའི་ཏིང་ངེ་འཛིན་གྱི་ཚོགས་ནི་ཡོན་ཏན་ཐམས་ཅད་སྡུད་པར་བྱེད་དོ། ད་རྩིབས། འཁོར་ལོ་གི་རྩིབས་ཡོད་རེད། ཕར་དགྲ་ཐམས་ཅད་འཇོམས་པར་བྱེད་པ། རྩིབས་མ་ལྟ་བུ་དེ་ནི་ཤེས་རབ་འདུག་ག། ཤེས་རབ་ཀྱིས་ནི་དེ་ནི་ཉོན་མོངས་པ་ཐམས་ཅད་དེ་ནི་གཅོད་པར་བྱེད་པ། འོ་ཤེས་རབ་ཀྱི་བསླབ་པ་ཡིན་ད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་ད་འཁོར་ལོ་དཔེ་འཁོར་ལོ་རིན་པོ་ཆེ་ལ་གསུམ་ལ་སྦྱར་ནས་ག་འདྲ་ཡག་པོ་གསུངས་སོང་། གཞུང་འདི་ཚོ་དཔེ་རྩ་ཆེན་པོ་དེ་འདྲ་རེད། རྩིབས་མ་ལྟ་བུའི་ཤེས་རབ་ཀྱི་ཚོགས་ནི་ཉོན་མོངས་པ་ཐམས་ཅད་གཅོད་པར་བྱེད་པས་ན་འཁོར་ལོ་རིན་པོ་ཆེ་དང་། འོ་ད་ཆོས་མཐུན་པའི་ཕྱིར། འོ་ད་ཆོས་ཀྱི་འཁོར་ལོ་ཞེས་བྱ་བ་ཡིན་ཏེ། ད་རྗེ་བཙུན་བཟང་པོ་གི་རྩ་བ་དེའི་ནང་ལ་ད་རྡོ་རྗེ་ཤེས་རབ་ཀྱི་དངོས་གནས་འགྲེལ་པ་ཧ་ལས་པ་སྐྱོན་འདུག་ག། ཆོས་ཀྱི་འཁོར་ལོ་ཞེས་བྱ་བ་ཡིན་ཏེ། དེ་ནི་གང་བསྐོར་བའི་ཆོས་ཀྱི་མཚན་ཉིད་བསྟན་ཏོ། ད་ཆོས་ཀྱི་བསྐོར་ཡག་གི་ཆོས་ཀྱི་མཚན་ཉིད། བསླབ་པ་རིན་པོ་ཆེ་གསུམ་ཁོངས་སུ་འདུས་བསྡད་པ། དེ་ཡིན་པའི་རྒྱུ་མཚན་དེ་འདྲ་དེ་འདྲ་ཡིན་པ། འོ་བསྟན་ཏོ། དེ་ལྟར་ན་ཆོས་དང་གནས་དང་རོ། ཆོས་ཁོ་རང་ཆོས། ཆོས་གསུང་སའི་གི་གནས། དེ་ནི་ཆོས་ཞུ་བ་པོ། འོ་ཚངས་པ། འོ་ཆོས་སྟོན་མཁན་གྱི་སྟོན་པ། འོ་དེ། མཚན་ཉིད་བཞི་པོ་དེ་ནི་སྤྱིའི་སྒོ་ནས་ཁོ་བོ། ཁོ་བོ་ཟེར་དུས་གང་ལ་སྤྱི་དོན། འོ་དེ་ཁོ་བོ། ཁོག་དབུབ་པ་སྟེ། ཆོས་དེའི་གི་ཁོག་དབུབ་པ། གླེང་གཞི་འདྲ་པོ་དེ། གནས་ལུགས་དེ་ཅིག་གི་རྩ་ཚིག་འདྲ་པོ་དེ་ག་འདྲ་ཡིན་པ་ཁོ་བོ་ལྟེ་བའི་གི་དེ་ནི་ཚུལ་དུ་བསྟན་པ་སྟེ། དམིགས་ཀྱིས་བསལ་བའི་གི་དོན་དང་པོ་གསུང་ངོ་། དམིགས་བསལ་གྱི་ཁོ་ཤེས་དགོས་ཡ་ཅིག་རེད་གསུང་ངོ་། གཉིས་པ་བྱེ་བྲག་གི་སྒོ་ནས་སོ་སོར་ཕྱེ་སྟེ་རྩིབས་ཀྱི་ཚུལ་དུ་བསྟན་པ་ལ། ང་ཚོ་དགོངས་གཅིག་ནང་ལ་དེ་ཡོད་པ་དེ་འདྲ། དགོངས་གཅིག་ནང་ལ་ག་འདྲ་བསྟན་ཡོད་རེད་ཟེར་ན། ང་ཚོ་ཉི་གདུགས། གདུགས་དཔེ་བཞག་པ། གདུགས་ཀྱི་རྩིབས་དང་། དེ་ནི་གདུགས་ཁོ་རང་། འོ་དེ་དཔེ་བཞག་ད་དེ་འཁོར་ལོ་ལ་དཔེ་བཞག་སོང་ཨ། འོ་དེ། ད་གཉིས་པ་བྱེ་བྲག་གི་སྒོ་ནས་སོ་སོར་ཕྱེ་སྟེ་རྩིབས་ཀྱི་ཚུལ་དུ་བསྟན་པ་ལ་དོན་རྣམ་པ་གསུམ་ལས། འདིར་ནི་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་རིན་པོ་ཆེ། དང་པོ་ཇི་ལྟར་བསྐོར་བ་བསྟན་པའི་སྐབས་ཡིན། ཆོས་འཁོར་གསུམ་ཡོད་པའི་ནང་དང་པོ་དེ་གསུང་གི་འདུག། དེ་ལ་ཡང་རྣམ་པ་ལྔ་ལས། དང་པོ་བླ་ན་མེད་པའི་བསྟན་པ་ཕུན་སུམ་ཚོགས་པ་ནི་ཟེར། ཤཱཀྱའི་རྒྱལ་པོ། ཤཱཀྱའི་རྒྱལ་པོ་བྱང་ཆུབ་སངས་རྒྱས་ནས། ད་རྩ་ཚིག་དེ་ཡིན་པ་རེད། ཞེས་པ་འདིས་བསྟན་ཏེ། དེ་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་ཤཱཀྱའི་རྒྱལ་པོ་འདིས་ད་དང་པོ་རྒྱུ་ཕུན་སུམ་ཚོགས་པ་བསྐྱེད་ཟེར་ནོ། ཐུགས་བསྐྱེད། རྒྱུ་ཕུན་སུམ་ཚོགས་པ་ཐུགས་བསྐྱེད། བསྐྱེད། བར་དུ་ལམ་ཕུན་སུམ་ཚོགས་པ་བསྒྲུབས། ཉམས་ལེན་བྱས། ཐ་མ་འབྲས་བུ་ཕུན་སུམ་ཚོགས་པ། ད་བརྙེས་ནས་འབྲས་བུ་ཕུན་སུམ་ཚོགས་པ་ད་སངས་རྒྱས་ལུགས་ཀྱི་ད་ཚང་མ་ཕྱིན་སོང་ཨ། འོ་ཉིད་ནས་དེ་ནས་མཚན་འདི་ལ་དེ་ལྟ་བུའི་སངས་རྒྱས་དེའི་ད་ལྟ་བསྐལ་པ་འདིའི་དེ་དེང་སང་གི་དུས་ཚོད་འདི་ལ་ནི་སངས་རྒྱས་དེའི་མཚན་ལ་ཤཱཀྱ་ཐུབ་པ་གསུང་གི་རེད་གསུང་བ་དང་། སངས་རྒྱས་འཁོར་བ་འཇིག་སངས་རྒྱས་གསེར་ཐུབ། སངས་རྒྱས་འོད་སྲུང་གསུང་འདུག་བ། དེ་ན་ཤེས་བྱེད་དང་བདག་ཅག་གི་སྟོན་པ་འདི་ལ་སངས་རྒྱས་ཤཱཀྱ་ཐུབ་པ་ཞེས་ཀྱང་བྱ། འོ་དེ་ག་རེ་ཟེར་ན་གདུང་སངས་རྒྱས་ཀྱི་གདུང་འདི་ཤཱཀྱ་ཡིན་པ་རེད། ཤཱཀྱ་ཡིན་པས་ན་ཤཱཀྱའི་རྒྱལ་པོ་ཟེར། ཤཱཀྱ་དེའི་ནང་གི་ད་རྒྱལ་པོ་ཡིན་པ་རེད། རྒྱལ་པོ་ཞེས་ཀྱང་བྱ་སྟེ། རྗེ་བཙུན་མཉམ་པ་ཆེན་པོའི་ཞལ་ནས་ད་རིན་ཆེན་བྱང་ཆུབ་ཁོང་གི་ལུང་དེ་དྲངས་འདུག་བ། རྗེ་བཙུན་མཉམ་པ་ཆེན་པོའི་ཞལ་ནས། ཤཱཀྱའི་རྒྱལ་པོ་བྱ་བ་འདི་ཟེར་འདུག་བ། དོན་ནུས་པའི་གི་རྒྱལ་པོ་བྱ་བ་ཡིན་ཏེ། ཤཱཀྱ་ཟེར་ག་རེ་ཟེར་ན་དེ་དོན་དག་དེ་ག་རེ་ཟེར་ག་རེ་ཤོད་པ་ཟེར་ན་ནུས་པ་སོང་ལས་ཀ་བྱེད་ནུས་པ། སྒོམ་རྒྱག་ཐུབ་མཁན། འོ་དེ་འདྲ་ནུས་པ་ཟེར། དེ་དོན་དེ་ག་རེ་ཟེར་ན་ནུས་པའི་རྒྱལ་པོ། ཤཱཀྱའི་རྒྱལ་པོ་ཟེར་དེ་ནུས་པའི་རྒྱལ་པོ་བྱ་བ་འོང་བ་ཡིན་ཏེ། དེ་འདྲ་གསུངས་ཡིན་པ་རེད། དེ་ག་ས་སྔོན་ཤཱཀྱ་དང་པོ་བྱུང་དུས་ཀྱི་མིང་སྲིང་དྲུག་གི་བྱ་དཀའ་བར་རོ། བྱ་དཀའ་བའི་སྤྱོད་པ་ཅུང་ཟད་ཙམ་ལ་བརྟེན་ནས་དེ་ནི་བྱ་དཀའ་བ་ཅིག་སྔོན་གྱི་ལོ་རྒྱུས་ནང་ལ་ད་ཤཱཀྱའི་གི་རིགས་དེ་བྱུང་བའི་དང་པོ་ལོ་རྒྱུས་ནང་ལ་བྱ་དཀའ་བའི་སྤྱོད་པ་བྱུང་བ་ཡིན་པར། སྤྱོད་པ་ཅུང་ཟད་ཙམ་ལ་བརྟེན་ཏེ་ཤཱཀྱ་ཞེས་བྱ་བ་བྱུང་སྟེ་བྱ་དཀའ་བ་དེ་བས་བྱེད་ཐུབ་པ། དེ་བས་དེ་བྱེད་ཐུབ་ཀྱི་རེད་ཟེར་བྱས་ནས་དེ་ནི་ཤཱཀྱ་ཞེས་བྱ་བ་བྱུང་བ་དེ། འོ་བོད་སྐད་དུ་འཕོས་པའམ་ནུས་པ། ད་ང་ཚོ་བོད་སྐད་དུ་བསྒྱུར་ན་ཤཱཀྱ་ཞེས་པ་དེ་ལ་འཕོས་པའམ་ནུས་པ་བྱ་བ་འོ་དེ་ཡིན་གསུངས། ཡིན་ཏེ། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ད་འདིས་བདུད་བཞིའི་དཔུང་ཐམས་ཅད་འཇོམས་པར་ནུས་པ། འོ་དེ་ཤཱཀྱའི་རྒྱལ་པོ་བྱང་ཆུབ་སངས་རྒྱས་ནས་འོ་ད་དེ་འདུག་ག་བདུད་བཞིའི་དཔུང་ཐམས་ཅད་འཇོམས་པར་ནུས་པ། ནུས། ཡེ་ཤེས་དང་ཡོན་ཏན་ཕུན་སུམ་ཚོགས་པ་ཐོབ་པར་ནུས་པ། འོ་ད་ནུས་པ་ཟེར་དུ་འཇུག་འདུག་ག་ཡོན་ཏན་དང་། ཡོན་ཏན་དེར་ཡེ་ཤེས་དང་ཡོན་ཏན་ཕུན་སུམ་ཚོགས་པ་ཐོབ་པར་ནུས་པས་དེ་ནི་འཁོར་འདས་ཐམས་ཅད་ལ་དབང་བསྒྱུར་བའི་རྒྱལ་པོ། དེ་རྒྱལ་པོ། དེ་དག་ད་ལྟའི་མིའི་རྒྱལ་པོ་ནང་བཞིན་མ་ཡིན་པ། ད་འཁོར་འདས་ཐམས་ཅད་ཀྱི་བདག་པོ། འོ་ད་སོང་། དབང་བསྐུར་བའི་རྒྱལ་པོ་བརྙེས་པའོ་ཟེར། ད་བྱང་ཆུབ། སངས་རྒྱས་ཐོབ་པ། བྱང་ཆུབ་སངས་རྒྱས་ཐོབ་དང་ནི། དེ་ལྟར་བྱང་ཆུབ་སངས་རྒྱས་ཐོབ། ད་ལྟ་རྩ་ཚིག་དེ་གི་འགྲེལ་པ་སྐྱོན་གྱི་འདུག་ག་འོ་འདི་ག་ལ། དངོས་སུ་དེ་བཞིན་གཤེགས་པ་མཁྱེན། བྱང་ཆུབ་ཐོབ་སྟེ། འོ་ད་དེ་མཁྱེན། འཁོར་ལོས་སྒྱུར་བའི་རྒྱལ་པོ་བརྙེས་པའོ། བྱང་ཆུབ་སངས་རྒྱས། བྱང་ཆུབ་ཞེས་པ་དེ་ནི། སྤང་བ་དང་རྟོགས་པ་མཐར་ཐུག་པ་འཁོར་འདས་ཀྱི་ཆོས་ཐམས་ཅད་ཀྱི་ངོ་བོར་སངས་རྒྱས་པའོ། ད་སངས་རྒྱས་ཟེར་མཁན་དེ་ཚིག་དེ་འགྲེལ་པ་བྱས། དེ་ཚང་མ་མཁྱེན་གྱི་རེད་ད། གཉིས་པ། དོན་ཆེན་སྒྲུབ་པ་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་ནི་དོན་ཆེན་པོ་སྒྲུབ་པ། འོ་ད། དོན་ཆེན་པོ་སྒྲུབ་པ་དུས་ཕུན་སུམ་ཚོགས་པ་ནི་ཟེར། དུས་ཕུན་སུམ་ཚོགས་པ། བདུན་ཕྲག་བདུན་གྱི་ཞག་གི་གྲངས་སྙེད་ཀྱི་ཟེར། དེ་ད་བདུན་ཕྲག་བདུན། ད་ཆོས་ཀྱི་འཁོར་ལོ་མ་བསྐོར་བར་བཞུགས་པ་རེད་པ། དེ་སུ་ལ་བདུན་ཕྲག་བདུན་གྱི་ཞག་གི་གྲངས་སྙེད་ཅིག་འོ་ཅེ་དེ་ཀ་འདས་པའི་གི་དུས་སུ་ཞེས་པའི་གི་བསྟན་ཏེ། འདི་རྩ་ཚིག་རུ་ལ་བདུན་ཕྲག་བདུན་གྱི་ཞག་གི་གྲངས་སྙེད་ཅིག་ཟེར་ད། དོན་ཆེན་སྒྲུབ་པ་ཕུན་སུམ་ཚོགས་པ་ནི། བདུན་ཕྲག་བདུན་གྱི་ཞག་གི་གྲངས་སྙེད་ཅིག་འོ། ཟེར་བའི་འདས་པའི་གི་དུས་སུ། འོ། དེ་ནི་ཅིག་འདས་པའི་གི་དུས་སུ་ཟེར་དེ་ཡང་རྩ་ཚིག་ཡིན་ས་རེད། འོ་ཞེས་པས་བསྟན་ཏེ། དེ་ལྟར་བདག་ཅག་གི་སྟོན་པ། འོ་བླ་ན་མེད་པའི་གི་བྱང་ཆུབ་ཏུ་སངས་རྒྱས་ནས་བདུན་ཕྲག་དང་པོ་ལ། ཞག་བདུན་ཕྲག་དང་པོ་ལ་དེ་ནི་ས་བླ་བའི་ལྷ་ནས། དེ་ནི་འོག་མིན་ས་བླ་བའི་ལྷ་ནས། ད་འོག་མིན་གཙང་མ་རིས་ཀྱི་ལྷ། དེ་འོག་མིན་གྱི་བར་གྱི་ལྷ་རྣམས་ཀྱིས་བསྟོད་ཅིང་། བསམ་གཏན་གྱི་དགའ་བ་དང་བདེ་བའི་གི་དེ་ནི་བཤོས། བཤོས་ཟེར་ན་ཞལ་ལག་ལྷ་བཤོས་ཟེར་དུ་བ། ལྷ་ཡི་ཁ་ལག་ལ་ལྷ་བཤོས། ལྷ་བཤོས་གསོལ་ཏེ་བྱང་ཆུབ་ཀྱི་ཤིང་ལ་སྤྱན་མི་ཚུགས་པར་གཟིགས་ནས། ངས་ཤིང་འདིའི་དྲུང་དུ་ཐོག་མ་མེད་པའི་སྐྱེ་རྒ་ན་འཆི་མཐའ་དག་དབྱུང་ངོ་སོ་སྙམ་ནས། དེ་ནི་བྱས་པ་ཞི་འཚོའི་ཚུལ་དུ་སྐྱིལ་མོ་ཀྲུང་མ་བཤིག་པར་སྙིང་པོ་བྱང་ཆུབ་ཀྱི་ཤིང་དྲུང་དེ་ཉིད་དུ་བཞུགས་སོ། ད་བྱང་ཆུབ་ཤིང་དྲུང་དེ་ལ་དེ་ནི་སྤྱན་གཟིགས་ནས། ད་ཤིང་འདིའི་འོག་ལ་ང་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་ག་རེ་ཟེར་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཐམས་ཅད་ལས་ད་ཐར་རེད། སྐྱེ་རྒ་ན་འཆི་དེ་མཐར་དབྱུང་ངོ་སྙམ་ནས། དེ་ནི་ཤིང་དེ་བཀའ་དྲིན་ཆེན་པོ་ཡིན་གསུངས་ཏེ། ཞེས་སུ་བྱས་པ་གསོལ་བ་ཚུལ་དུ་དེ་ནི་བཞུགས་པ་རེད་ཟེར། དེའི་དྲུང་དུ་བཞུགས་སོ། ད་ཕྱིར་བདུན་འདས་པ། ཞག་མ་བདུན་དང་པོ་འདས་པ་དང་། དེ་ནི་འདོད་པ་ན་སྤྱོད་པ་དང་། གཟུགས་ན་སྤྱོད་པའི་ལྷ་ཡི་བུ་རྣམས་ཀྱིས་སྤོས་ཆུ་གི་བུམ་པ་ཁྲི་ཕྲག་རེ་རེ་ཐོགས་ཏེ། བྱང་ཆུབ་ཀྱི་ཤིང་དང་དེ་བཞིན་གཤེགས་པ་ལ་ཁྲུས་གསོལ། དེ་ལྟར་སངས་རྒྱས་སའི་བྱང་ཆུབ་ཤིང་དེ་དང་དེ་བཞིན་གཤེགས་པ་ལ་ཁྲུས་གསོལ་ཏོ། དེའི་ཚེ་ལྷ་ཡི་བུ་ཀུན་ནས་མེ་ཏོག་ཅེས། དེ་ལྷ་ཡི་བུ་དེ་མཚན་ཡིན་ཞེས་བ། མེ་ཏོག་ལྷ་བུ་ཀུན་ནས་མེ་ཏོག་ཅེས་བྱ་བས། བཅོམ་ལྡན་འདས་དགུང་བདུན་དུ་སྐྱིལ་མོ་ཀྲུང་མ་བཤིག་པར་བཞུགས་པའི་གི་ཏིང་ངེ་འཛིན་དེའི་མིང་ཅི་ཞེས་བགྱི་བས་བགྱི་ཞུས་པས། ལྷ་ཡི་བུ་ཏིང་ངེ་འཛིན་དེའི་མིང་ནི་དགའ་བའི་ཟས་བཀོད་པ་ཞེས་བྱ་བ་ཡིན་གསུངས་དང་། ལྷ་ཡི་བུ་དེ་སངས་རྒྱས་ལ་ཞུས་འདུག་བ། དེ་ཏིང་ངེ་འཛིན་ཁྱེད་རང་ད་ལྟ་ཞུ་ཡག་གི་ཏིང་ངེ་འཛིན་མིང་དེ་ག་རེ་རེད་ཞུ་དུས་ཀ། ལྷ་ཡི་བུ་ཏིང་ངེ་འཛིན་དེའི་མིང་ནི་དགའ་བའི་ཟས་བཀོད་པ། དེ་ནི་དགའ་བ་ཞི་བ་དགའ་བའི་ཟས་བཀོད་པ་ཞེས་བྱ་བ་ཡིན་གསུངས་པས། ལྷ་ཡི་བུ་འདིས་ནི་བསྟོད་པར་བྱས་ནས་རང་གནས་སུ་སོང་ངོ་། སངས་རྒྱས་ལ་བསྟོད་པ་བྱས་ནས་སོ་སོའི་གནས་སུ་སོང་། ད་བྱས་ཏེ་བདུན་ཕྲག་དང་པོ་སོང་། ད་བདུན་ཕྲག་གཉིས་པ་ལ་ནི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་བར་དུ་རྒྱང་རྒྱང་རིང་དུ་འཆག་པར་མཛད། ད་འགྲོ་འཆག་ཉལ་འདུག་ཟེར་ཏེ་འཆག་པ་རིང་དུ་འཆག་པར་མཛད་དོ། ཟེར། ད་བདུན་ཕྲག་གསུམ་པ་ཡིན་ཟེར། གསུམ་པ་ལ་ནི་དེ་བཞིན་གཤེགས་པ་ངས་འདིར་བྱང་ཆུབ་ཏུ་སངས་རྒྱས་ནས་ཐོག་མ་མེད་པའི་སྐྱེ་རྒ་ན་འཆི་མཐར་དབྱུང་ངོ་ཞེས་བྱང་ཆུབ་ཀྱི་སྙིང་པོ་ལ་སྤྱན་མི་ཚུགས་པར་གཟིགས་པར་མཛད་དོ། བཞི་པ་ལ་ནི་དེ་བཞིན་གོང་གི་འདྲ་པོ་འདུག་བ། ད་བཞི་པ་ལ་ནི་དེ་བཞིན་གཤེགས་པ་ཤར་གྱི་རྒྱ་མཚོ་ནས་ནུབ་ཀྱི་རྒྱ་མཚོའི་བར་དུ་རྒྱང་མི་རིང་བར་འཆག་པར་མཛད་དོ། དེའི་ཚེ་བདུད་སྡིག་ཅན་གྱིས་དེ་བཞིན་གཤེགས་པ་མྱ་ངན་ལས་འདའ་བར་ཞུས་པས། ད་ཁྱོད་སངས་རྒྱས་ཚར་རེད། ད་མྱ་ངན་ལས་འདའ་རོགས་གྱིས། འོ་ཁྱོད་གྲོངས་རོགས་གྱིས་ཞུས་ཡིན་པ་རེད། འོ་ཞེས་པས་དེ་ནི་སྡིག་ཅན་སངས་རྒྱས་གསུང་ཡང་སྡིག་ཅན། ངའི་དགེ་སློང་གནས་བརྟན་བསྡུ་བ་བསལ་བ་སྦྱང་བ་སོགས། ང་སློབ་མ་མང་པོ་ཡོང་གི་རེད། གནས་བརྟན་ཆོས་ཉམས་ལེན་བྱེད་མཁན། འོ་དེ་ནས་གནས་བརྟན་དེ་དེ་ནས་སེམས་འདུལ་བ། སེམས་དེ་བསལ་བ། སེམས་ཉོན་མོངས་ལས་སྦྱང་བ། གང་ལ་ཡང་བག་ཚ་བ་མེད་པ། འོ་ད་སྡེ་སྣོད་གསུམ་ལ་མང་དུ་ཐོས་པ། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་ལ་ཞུགས་པ། བདག་ཉིད་སློབ་དཔོན་དུ་གྲགས་པ་དེ་ནི་རང་ཡང་དེ་ནི་དེ་ལྟ་བུའི་ཡོན་ཏན་དེ་དང་ལྡན་པ་མ་ཟད་མི་གཞན་ལ་ཡང་དེ་ནི་ཆོས་དེ་སྟོན་ཐུབ་མཁན། བདག་ཉིད་སློབ་དཔོན་དུ་གྲགས་པ་དང་། དེ་ནི་ཕས་ཀྱི་རྒོལ་བ་བྱུང་བ་རྣམས་ཆོས་དང་མཐུན་པར་ཚར་གཅོད་དེ་དད་པར་བྱས་ནས། དེ་ནི་ཆོ་འཕྲུལ་དང་བཅས་པའི་ཆོས་སྟོན་ནུས་པ་དག་ཆོས་དེ་དག་བྱུང་། དེ་ལྟ་བུའི་གང་ཟག་དག་མ་བྱུང་གི་བར་དང་། ངས་འཇིག་རྟེན་དུ་དེ་ནི་དཀོན་མཆོག་གསུམ་གྱི་སྒྲ་བཞག་པར་མ་གྱུར་པ་དང་། བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་བླ་ན་མེད་པའི་བྱང་ཆུབ་ཏུ་ལུང་མ་བསྟན་གྱི་བར་དང་། ངའི་འཁོར་བཞི་པོ་ད་སངས་རྒྱས་ཀྱི་འཁོར་བཞི་ཟེར་དེ་རེད། འཁོར་བཞི་དེ་དགེ་སློང་ཕ་མ། དགེ་བསྙེན་ཕ་མ། འོ་དེ་འཁོར་བཞི་དེ་བྱ་བ་ཡིན་ཙང་། དེ་རབ་ཏུ་བྱུང་བ་དང་ཁྱིམ་པ་གཉིས་ཀ་འདུག་བ། འོ་དེ་ཐུར་བཞག་རབ་ཏུ་བྱུང་བ་གཅིག་པུ་ཡོད་མ་རེད། འོ་ཁྱིམ་པ་ཡོད་རེད། འོ་དེ་ངའི་འཁོར་བཞི་པོ་འདུལ་བ། འཁོར་བཞི་དང་འདུལ་ཀུན་ཏུ་བཟང་འདུལ་བ་གསལ་བ། བྱང་ཆུབ་པ་བྱང་བ་དང་བག་ཚ་བ་མེད་པ་ནི་ཆོ་འཕྲུལ་དང་བཅས་པའི་ཆོས་སྟོན་པར་ནུས་པ་དང་མ་བྱུང་གི་བར་དུ། འོ་ད་ང་ཡོངས་སུ་མྱ་ངན་ལས་མི་འདའོ། ལ་དུས་ལ་སོང་བ་རེད། ང་དང་ད་ལམ་སང་ཤི་གི་མ་རེད་ད་སོང་བ་རེད། ངས་ཀྱི་དེ་ནི་ང་འདི་འདྲའི་སངས་རྒྱས་དགོས་པའི་རྒྱུ་མཚན་དེ་འདི་རེད། དེ་མ་འགྲུབ་ཀྱི་བར་དུ་ང་ཤི་གི་མ་རེད་གསུང་བ་རེད། མི་འདའོ་ཞེས་གསུངས་པའི་བདུད་སྡིག་ཅན། སྡུག་བསྔལ་སྡུག་བསྔལ་ཞིང་ཡིད་མི་བདེ་སྟེ་ཟེར་བ། ཕྱོགས་གཅིག་ཏུ་སོང་ནས་དེ་ནི་མགོ་སྨད་མགོ་མ་གུག་མགོ་སྨད་དེ་དེ་ནི་མདས་ས་ལ་རི་མོ་བྲིས་ཤིང་ཁོ་གི་ཁོ་མདའ་དུག་གི་མདའ་ཡོད་རེད། དུས་ལ་དེ་མདའ་གིས་དེ་ནི་ས་ལ་རི་མོ་བྲིས། འོ་ད་ཁོ་སེམས་པ་སྐྱོ་ད་དུ་བསྡད་ཡིན་པར་རི་མོ་བྲིས་ཤིང་བདག་གི་ཡུལ་ལས་འདས་སོ། ད་སངས་རྒྱས་ད་ངའི་ཡུལ་ལས་འདས་སོ། ངས་གླགས་ཁེལ་ས་མ་རེད། འདས་སོ་སྙམ་དུ་སེམས་སོ་ཞེས་ད་དེ་ད་སེམས་སོ། ལྔ་པ་ལྔ་ད་ཡུལ་ངན་ཆེན་པོ་བྱུང་ན། ཡུལ་ལྔ་པ་ཡུལ་ངན་པ་ཡུལ་ངན་ཆེན་པོ་བྱུང་ན། ཀླུའི་རྒྱལ་པོ་སྟོང་གསུམ་གྱི་གནས་ན་བཞུགས་པའི་ཡུལ་ངན་ཆེན་པོ་བྱུང་ན་ཟེར་དོ། ད་ཀླུའི་རྒྱལ་པོ་སྟོང་གསུམ་གྱི་གནས་ན་བཞུགས་པའི་ཀླུའི་རྒྱལ་པོ་སྟོང་གསུམ་དང་ཕྱོགས་བཞི་ནས་ཀླུའི་རྒྱལ་པོ་གཞན་མང་དུ་ལྷགས་ནས་བཅོམ་ལྡན་འདས་ཀྱི་སྐུ་ལ་གྲང་བ་དང་རླུང་གིས་ཕོག་ཏུ་འོང་ཞེས་ལུས་རྣམས་ཀྱིས་ལན་བདུན་དུ་སྤྲུལ་ཏེ་དེ་ནས་ཕོག་ཏུ་འོང་སྟེ་ལུས་རྣམས་ཀྱིས་ན་ཚ་དེ་འདྲ་ཡིན་ས་ལ་གྱི་ལན་སྐུ་ལ་ལན་བདུན་དུ་དཀྲིས་ཏེ་འདུག་བ། མགོ་ཡི་ཀླུ་ད་ཀླུ་རང་རེད་ཟེར་བ། ཀླུའི་མགོ་བོ་གདེངས་ཀ་ཟེར་བ། གདེངས་ཀ་གཅིག་གདེངས་ཀ་གཉིས་གདེངས་ཀ་གསུམ། ཀླུ་ག་ཚད་གོ་ས་ཆེ་ན་དེ་ནི་གདེངས་ཀ་མང་པོ་ཡོད་ཟེར་བ། ཀླུ་མཆོག་རྣམས་ལ་མགོ་བོ་ཇི་སྙེད་པ་ཟེར། མགོ་བོ་གདེངས་ཀ་རྣམས་ཀྱིས་དེ་ནི་བཀབ། སངས་རྒྱས་གྲང་བ་ལས་སྐྱོབ་པ། ཚ་བ་ལས་སྐྱོབ་པ་ཅིའི་ཆེད་དུ་དེ་ནི་མགོ་བོ་གདེངས་ཀ་ཡི་གདེངས་ཀ་རྣམས་ཀྱིས་བཀབ། ཞག་བདུན་འདས་ནས་དེ་ནི་ཡུལ་ངན་མེད་པ་སོགས་འདི་ཡུལ་ངན་པ་འདི་ཅིག་གནམ་གཤིས་ངན་པ་དེ་འདྲ་བྱུང་ཟེར་བ་ཅིག་ཚ་བ་དང་གྲང་བ་ལ་སོགས་པ་འོ་དེ་ཕར་མེད་པ་བཟོས་ནས་ཁོ་ཚོས་ཀྱི་ཀླུ་ཚོ་ཚོས་ཀྱི་དེ་ནི་སངས་རྒྱས་ལ་སྲི་ཞུ་ཕུལ་ཡིན་པ་རེད། ཡུལ་ངན་པ་མེད་པར་ཤེས་པ་དང་དུ། དེ་ནི་སྐུ་ལས་སངས་རྒྱས་སྐུ་ལས་ལུས་རྣམས་སྤྲོས་ཏེ་ད་ལྟའི་གི་དེ་ནི་ད་ལྟ་སྦྲུལ་གྱི་གདེངས་ཀ་ཚང་མ་ཕར་སྤྲོས། སྤྲོས་ཏེ་དེ་ནི་ན་བཟའ་ཚང་མ་ཕར་སྤྲོས། དེ་ནི་ཞབས་ལ་མགོས་ཕྱག་འཚལ་ཏེ་ལན་གསུམ་བསྐོར་བ་བྱས་ནས་རང་གི་ཀླུ་སོ་སོ་རང་གི་གནས་སུ་སོང་། ད་བདུན་ཕྲག་དྲུག་པ་རེད། ད་བདུན་ཕྲག་དྲུག་པའི་གི་ཚེ་ནི་ཤིང་རེད། ད་ནྱ་གྲོ་དྷ། ནྱ་གྲོ་དྷ། ནྱ་གྲོ་དྷ། ར་སྐྱོང་གི་དྲུང་དུ་བཞུགས་པའི་ཤིང་ནྱ་གྲོ་དྷ་ར་སྐྱོང་ཟེར་ལུང་པ་ཆེ་ས་ཆ་ཞིག་ལ་དེའི་དྲུང་དུ་བཞུགས་པ་དང་། ཀླུའི་རྒྱལ་པོ་སྟོང་གསུམ་གྱི་གནས་དང་ཤིང་ནྱ་གྲོ། ཤིང་ནྱ་གྲོ་མི་འགྲོ་ནྱ་གྲོ་དྷ། ནྱ་གྲོ་དྷ་ར་སྐྱོང་གི་བར། ཀླུ་ནཻ་རཉྫ་ན་སོགས་དངོས་སུ་བཞུགས་པ་དང་། ཀུན་ཏུ་རྒྱུ་དང་ཉན་ཐོས་རྒན་པོ་དང་གཽ་ཏ་མ་དང་གཅེར་བུ་པ་དང་ཀུན་ཏུ་འཚོ་བ་ལ་སོགས་པས་དེ་བཞིན་གཤེགས་པ་མཐོང་ནས་བཅོམ་ལྡན་འདས་ཀྱི་ཞབས། བཅོམ་ལྡན་འདས་ཀྱི་ཞག་བདུན་པ། ཞག་བདུན་པ་ཡུལ་ངན་ཆེན་པོའི་གི་དུས་དེ་བདེ་བས་འདས་པར་བྱས་སམ་ཞེས་ཏེ་ཡུལ་ངན་པ་བྱུང་བའི་དུས་དེ་ཕར་འདས་སོང་ཨང་། སྐུ་ལུས་ལ་སྐྱོན་བྱུང་མ་སོང་ཨང་ཟེར། དེ་འོ་ད། ངའི་ཡུལ་ངན་ཆེན་པོའི་གི་དུས་དེ་བདེ་བས་ཀྱི་སྐུ་གཟུགས་བདེ་བ་བདེ་བས་ཀྱི་འདས་པར་བྱས་སམ་ཞེས་ཟེར་བ་ལ་དེ་བཞིན་གཤེགས་པས་དེ་ནི་ཆོས་ཐུབ་ཨང་། དེ་བཞིན་གཤེགས་པས་དེ་ནི་ཆོས་ཐོབ་དང་ནི་མཐོང་བ་དང་། ཆོས་ཐོབ་དང་ནི་མཐོང་བ་དང་། དབེན་པར་དགའ་བ་བདེ་བ་ཡིན། ཆོས་ཐོབ་དང་ དབེན་པར། ཆོས་ཐོབ་དང་ནི་མཐོང་བ་དང་། ཆོས་ཐོབ་པ་དང་མཐོང་བ་དང་། གནས་དབེན་པ་ལ་དེ་ནི་བདེ་པོ་བྱུང་སོང་གསུངས་པ་རེད། འོ་ནི་དབེན་པར་དགའ་བ་བདེ་བ་ཡིན། ཞེས་པ་ལ་སོགས་པ་གསུངས་ནས། འོ་ཅེ་ད་ཞག་བདུན་པའི་ཚེ་ཤིང་སྦྲུལ་རྒྱུད་ཀྱི་དྲུང་དུ་བཞུགས་པ་དང་། དེའི་ཚེ་བྱང་ཕྱོགས་པའི་ཚོང་པ་ག་གོན་དང་བཟང་པོ། ཚོང་པ་གཉིས་འདུག་པ། ཚོང་པ་ག་གོན་དང་བཟང་པོ་ཞེས་བྱ་བ་སྤུན་གཉིས། དེ་རྙེད་པ་ཆེན་པོ་ཟེར་ན་བའི་ཁོ་གཉིས་པའི་རྒྱུ་ནོར་ལོངས་སྤྱོད་ཆེན་པོ། རྙེད་པ་ཆེན་པོ་གིས་རྙེད་ནས་དེ་ནས་ཟོང་རྣམས་ཐོགས་ཏེ་མགྲོན་པོ་ཕལ་པོ་ཆེ་དང་ཤིང་རྟ་གི་ཤིང་རྟ་ཤིན་ཏུ་རེ་ཤིང་རྟ་ཤིན་ཏུ་གང་བ་500་དང་ལྷན་ཅིག་ཏུ་ལྷོ་ཕྱོགས་ནས་འོངས་པས། དེ་གཉིས་ལ་གླང་པོ་ཅང་། གླང་པོ་ཅང་ཤེས། གླང་པོ་ཅང་ཤེས་ལེགས་སྐྱེས་དང་གྲགས་པ་ཞེས་བྱ་བ་གཉིས་ཡོད་དེ། ཤིང་སྦྲུལ་རྒྱུད་དང་ཉེ་བ་ཞིག་ཏུ་འོ་མ་ཅན་གྱི་ནགས་ཚལ་ན་གནས་པའི་ལྷ་མོས་བྱིན་གྱིས་བརླབས་པ་ལ་བརྟེན་ནས་གླང་པོ་གིས་དེ་བཞིན་གཤེགས་པ་ག་ལ་བ་དེ་ག་ལ་བ་ལོགས་སུ་ཤིང་རྟ་དྲངས་པས་དེ་དག་གིས་ན་བཟའ་ངུར་སྨྲིག་རྣམས་མཐོང་བས་དེ་བཞིན་གཤེགས་པ་ཡིན་པར་ཤེས་ནས། ད་ཁོ་སངས་རྒྱས་ཡིན་པར་ཤེས་ནས། སྦྲང་རྩི་དང་སྐྱོ་མ་དང་བུ་རམ་ཤིང་ཞུས་པར་ཁྱེར་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་བདག་ཅག་ལ་ཐུགས་རྗེ་བརྩེ་བར་དགོངས་ནས་སྤྱན་གཟིགས་འདི་བཞེས་སུ་གསོལ། ཞལ་ཟས་ཞལ་ལག་འདི་ཕྱེ་རོགས་གནང་ཟེར། བཞེས་སུ་གསོལ་ཞེས་ཕུལ་བ་དང་། དེ་བཞིན་གཤེགས་པས་འདི་སྙམ་དུ་དགོངས་པ་སྟེ། བདག་གི་ཕྱག་གིས་འདི་བླངས་ན་མ་ལེགས་ན། སྔོན་གྱི་སངས་རྒྱས་རྣམས་ཀྱིས་དེ་ནི་སྣོད་ཇི་ལྟ་བུ་ཞེས་དགོངས་པ་དང་། སྐད་ཅིག་གིས་དེ་ཉིད་ལ་རྒྱལ་པོ་ཆེན་པོ་བཞིས་རིམ་པ་བཞིན་དུ་དེ་ནི་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་དང་རིན་པོ་ཆེའི་སྤུག་དང་རྡོའི་སྙིང་པོ་ལས་བྱས་པའི་ལྷུང་བཟེད་བཞི་བཞི་དང་། རིན་པོ་ཆེ་ཐམས་ཅད་ལས་བྱས་པའི་དེ་ནི་ལྷུང་བཟེད་བཞི་ཐོགས་ཏེ། དེ་བཞིན་གཤེགས་པ་ལ་ཕུལ་བ་དང་། དེ་དག་དགེ་སྦྱོང་གི་ཆ། དགེ་སྦྱོང་གི་ཆ་མ་ཡིན་པར་དགོངས། ད་འདི་ཚོ་དགེ་སྦྱོང་གི་ལོངས་སྤྱད་མ་རེད་གསུངས་ཡོད་པ་ལྟར། གསེར་དང་དངུལ་དང་རིན་པོ་ཆེ་དེ་ཚོ་ལ་དེ་དག་དགེ་སྦྱོང་གི་ཆ་མ་ཡིན་པར་དགོངས་ནས་མ་བཞེས་ཏེ། སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱིས་ནི་རྡོ་ཡི་ལྷུང་བཟེད། འོ་བཞེས་པར་མཁྱེན་ནས་རྡོ་དང་ལྕགས་དང་དེ་འདྲའི་རྡོ་ཡི་ལྷུང་བཟེད་བཞེས་པར་མཁྱེན་ནས། འཇིག་རྟེན་པའི་ཐུགས་བསྐྱེད། འཇིག་རྟེན་པའི་ཐུགས་བསྐྱེད་མཛད་པ་དང་། སྔོན་རིས་ཀྱི་ལྷ་ཡི། སྔོན་རིས་ཀྱི་ལྷ་ཡི་བུ་རྣམས་ཀྱིས་རྒྱལ་པོ་ཆེན་པོ་རྣམ་ཐོས་ཀྱི་བུ་ལ་སྔོན་རྡོའི་ལྷུང་བཟེད་བཞི་བྱིན་པ་ཡོད་པ་དེ། དེས་རྒྱལ་པོ་གཞན་གསུམ་ལ་ཡང་བགོས་ནས་བཞི་ཆར་གྱི་ལྷུང་བཟེད་དེ་དག་ལྷ་ཡི་མེ་ཏོག་གིས་བཀང་ནས་དེ་ནི་བཅོམ་ལྡན་འདས་ལ་རྡོ་ཡི་ལྷུང་བཟེད་དེ་ནང་ལ་དེ་ནི་ལྷ་ཡི་མེ་ཏོག་དང་ཞལ་ཟས་བཀང་ནས་ཕུལ་ཡིན་པ་རེད། བཅོམ་ལྡན་འདས་ལ་ཕུལ་བས་དེ་ནི་ཐོག་མར་རྣམ་ཐོས་ཀྱི་བུ་ལ་དེ་བཞིན་གཤེགས་པ་ལ་ལྷུང་བཟེད་ཕུལ་ཅིག་དང་། ཁྱོད་ནི་ཐེག་པ་མཆོག་གི་སྣོད་དུ་གྱུར། དམ་པའི་ཆོས་ཐེག་པ་ཆེན་པོའི་སྣོད་དུ་གྱུར། ང་འདྲ་དག་ལ་ལྷུང་བཟེད་ཕུལ་བ་ནི། དྲན་དང་བློ་གྲོས་རྣམས་ཀྱང་ཉམས་མི་འགྱུར། འོ་ཞེས་གསུངས་ཏེ་ཕྱག་གཡས་པ་བརྐྱངས་ནས་ལྷུང་བཟེད་དེ་བཞེས་སོ། དེ་བཞིན་དུ་རྒྱལ་པོ་ཆེན་པོ་གཞན་གསུམ་པོ་ལ་ཡང་དེ་དང་འདྲ་བར་སྦྱིན་པའི་གི་བསྔགས་པ་རེ་རེ་གསུངས་ནས། ད་སྦྱིན་པ་བྱས་པའི་བསྔགས་པ་རེ་རེ་གསུངས་ནས་དེ་ནས་ལྷུང་བཟེད་བཞེས་ཏེ་བཞི་ཆར་ལྷུང་བཟེད་གཅིག་ཏུ་བྱིན་གྱིས་བརླབས་པའི་ཞལ་ཟས་དེ་བཞེས་སོ། ལྷུང་བཟེད་ཐམས་ཅད་གཅིག་ཏུ་བྱིན་གྱིས་བརླབས་ནས་ཞལ་ཟས་མཆོད། དེའི་ཚེ་ག་གོན་དང་། ད་ཚོང་པ་ག་གོན་དང་བཟང་པོ་གཉིས་ཀྱིས་བའི་ཁྱུ་རི་བོ་ཞིག་ཡོད་པ་ལ། བ་དེ་དག་བཞོས་པའི་འོ་མ་བཞོས་པའི་མར་གྱི་ཉིང་ཁུ་ཕྱུང་བས་དེ་བ་རྫི་དེ་དག་གིས་ཁྱེར་ནས་བྱུང་བས་དེ་གཉིས་ཀྱིས་དེ་ནི་བ་1000་གི་འོ་མ་མ་ལུས་པ་བསྡུས་ནས་ སྟེང་ནས་དེ་ནི་སྤྲིས་མ། འོ་མའི་གི་སྟེང་ནས་སྤྲིས་མ། སྤྲིས་མ། སྤྲིས་མ་བཤམས་ནས། སྤྲིས་མ་བཤམས་ནས་དེ་ནི་ཞལ་ཟས་སུ་སྦྱར་ཏེ། རིན་པོ་ཆེ་གཞོང་པ་སྲང་གཅིག་གིས་ཀྱང་འབུམ་ཕྲག་གཅིག་གི་རི་བའི་གི་ནང་དུ་བླུགས་ནས་ཁ་བཅད་དུ་བཀང་སྟེ། ཏག་ཏག་བཀང་ཡིན་པར་ཁ་བཅད་དུ་བཀང་སྟེ་དེ་ནི་བཅོམ་ལྡན་འདས་ལ་ཕུལ་བས། དེ་ཉིད་ལ་དེ་ནི་ཐུགས་བརྩེ་བའི་ཕྱིར་བཞེས་ཏེ། གསོལ་ནས་གཞོང་པ་དེ་ནམ་མཁའི་དཀྱིལ་དུ་བོར་བ་དང་། ལྷ་ཡི་བུ་རབ་ཚངས་པ་ཞེས་བྱ་བས་དེ་ལྷུང་བཟེད་དེ་བླངས་ཏེ། ད་རུང་ཚངས་པའི་འཇིག་རྟེན་ན་མཆོད་པར་བྱེད་དོ། ད་རུང་དེང་སང་སོང་རེད། ཚངས་པའི་འཇིག་རྟེན་ན་མཆོད་པ་བྱེད་དོ། དེ་ལྟར་ཞལ་ཟས་དེ་བཞེས་ནས་དེ་ཉིད་ལ་ཕྱོགས་བཞིའི་རྒྱུ་སྐར་28དང་ལྷ་ཡི་བུ་མོ་32ཀྱིས་ཤིས་པ་ཡང་བརྗོད་ནས་གསུམ་ལ་སྐྱབས་སུ་འགྲོ་བ་ཡང་བཀོད། སྐྱབས་འགྲོ་གི་སྡོམ་པ་བླངས། སྐྱབས་སུ་འགྲོ་བ་ཡང་བཀོད། དགེ་བའི་རྩ་བ་འདིས་ཁྱེད་རྣམས་མ་འོངས་པའི་དུས་ན་སྦྲང་རྩི་འབྱུང་བ་ཞེས་བྱ་བའི་དེ་བཞིན་གཤེགས་པར་འགྱུར་རོ། འགྱུར་རོ་ཞེས་བླ་ན་མེད་པའི་བྱང་ཆུབ་ཏུ་ལུང་ཡང་བསྟན་ཏེ། དེ་བཞིན་གཤེགས་པ་བླ་ན་མེད་པའི་བྱང་ཆུབ་ཏུ་སངས་རྒྱས་ནས་བྱང་ཆུབ་ཏུ་ལུང་བསྟན་པའི་དང་པོ་ནི་དེ་ལགས་པར་གདའ། ད་དེ་བཞིན་གཤེགས་པ་སངས་རྒྱས་ནས་ད། འགྲོ་དོན་བྱས་ནས་བྱང་ཆུབ་ཏུ་ལུང་བསྟན་པ་ད་སྐུ་ཚེ་འདི་རང་ད་འདི་དང་པོ་ཡིན་གསུངས། འོ་དེ་རེད། ད་གསུམ་པ་མཆོག་གི་བསྟན་པ་གནས་ཕུན་སུམ་ཚོགས་པ། ད་ཝཱ་ར་ཎ་སི་གནས་ཕུན་སུམ་ཚོགས་པ་ནི་ཝཱ་ར་ཎ་སི་ཞེས་པ་ལ་སོགས་པ་ད་ཞེས་ཚིག་ཕྱིན་སོང་བ། ཝཱ་ར་ཎ་སི་ཞེས་པ་ལ་སོགས་པ་ཚིག་རྐང་གཅིག་དང་ཕྱེད་ཀྱིས་བསྟན་ཏེ། དེ་ལ་ཝཱ་ར་ཎ་སི་ནི་ཡུལ་དེ་ན་ཆུ་ཀླུང་ཝཱ་རུ་ཎ་ད་ཞེས་ཕྱིན་སོང་བ་དེ་རེད། ཝཱ་རུ་ཎ་བབས་པ་རྣམས་དེ་ཡིས་དེ་ནི་མཚོན་པའི་མིང་ཡང་དེར་ཆགས་པའོ། ཆུ་དེ་ལ་བརྟེན་ནས་མིང་ཆགས་སོང་བ་རེད། ཆུ་ཝཱ་རུ་ཎ་ཟེར་དེ་ལ་ཝཱ་ར་ཎ་སི་བྱས། དྲང་སྲོང་ལྷུང་བ་ནི་བྱང་ཆུབ་སེམས་དཔའ་ལོ་12ནས་ཡུམ་གྱི་ལྷུམས་སུ་བྱོན་པའི་ཚེ་ལྷ་ཡི་བུ་དག་གམ་དེ་ནི་འཛམ་བུ་གླིང་དུ་ལྷགས་ནས་རང་སངས་རྒྱས་དག་ལ་སྐུལ་མ་འདེབས་ཏེ། ད་སངས་རྒྱས་འཇིག་རྟེན་ནང་ལ་སངས་རྒྱས་ད་ཕེབས་ཀྱི་རེད་ཟེར་ལོ་12སྔོན་ལ་འོ་ད་འདི་ལུང་བསྟན་བྱུང་ཡིན་པ་རེད། ཡིན་དུས་རང་སངས་རྒྱས་ལ་སྐུལ་མ་འདེབས་ཏེ། འཕགས་པ་བདག་དེ་ལོ་12ནས་བྱང་ཆུབ་སེམས་དཔའ་ཡུམ་གྱི་ལྷུམས་སུ་འཇུག་གི། སངས་རྒྱས་ཀྱི་ཞིང་འདི་ནས་གཞན་དུ་འོང་ཞིག་ཅེས་ཟེར་རོ། དེའི་ཚེ་གནས་དེ་ན་ཝཱ་ར་ཎ་སི་གནས་དེ་ན་རང་སངས་རྒྱས་500བཞུགས་ཡོད་རེད་གསུངས། 500བཞུགས་པས་སྒྲ་དེ་ཐོས་ནས་དེ་ནས་ནང་པ་ལ་ཤིང་ཏཱ་ལ་བདུན་སྲིད་ཙམ་དུ་གྱེན་དུ་འཕགས་ནས་ནམ་མཁའ་ལ་ཡར་འཕུར། རང་སངས་རྒྱས་ད་རྫུ་འཕྲུལ་སྟོན་གྱི་ཡོད་རེད། གྱེན་དུ་འཕགས་ནས་དེ་ནས་མེའི་ཁམས་ལ། མེའི་ཁམས། མེ་མ་རེད་ད་མེ། མེའི་ཁམས་ལ་མཉམ་པར་ཞུགས་ཏེ། ང་ཚོ་མེའི་ཁམས་ལ་མཉམ་པར་ཞུགས་པ། ཆུའི་ཁམས་ལ་མཉམ་པར་ཞུགས་པ་ཡོད་རེད་བ། ད་དེ་འདྲའི་གི་མེའི་ཁམས་ལ་མཉམ་པར་ཞུགས་ཏེ་མྱ་ངན་ལས་འདས་ཏེ་མེའི་ཁམས་ལ་མཉམ་པར་ཞུགས་ནས་སྐུ་ལུས་མེས་ཚིག་སོང་བས་ད། འོ་ཙི་ནི་དེ་ནི་རིང་བསྲེལ་རྣམས་འབབ་ཅིང་། སྐུ་ལུས་མེས་ཚིག་ན་བཟའ་ཚང་མ་ས་ལ་ཟགས། འོ་དེ་འདྲའི་གསུངས་པ་དང་། དེ་ནི་རིང་བསྲེལ་རྣམས་འབབ་ཅིང་ས་ལ་ལྷུང་བས། དེ་ལྟར་འདིར་དྲང་སྲོང་ལྷུང་བ་དེ་གསུངས་པ་དང་། མིང་འདི་ཆགས་སོང་བ། འདིར་དེ་ནི་དྲང་སྲོང་རྣམས་ལྷུང་ངོ་ཞེས་ཟེར་བས། དེའི་ཕྱིན་ཆད་དྲང་སྲོང་ལྷུང་བ་ཞེས་བྱ་བ་མིང་དུ་ཆགས་པ་ཡིན་ལ། གྲོང་ཁྱེར་དེ་རྒྱལ་པོ་བྱུང་ཚད་དེ་ཕལ་ཆེར་རྒྱལ་པོ་ཚངས་སྦྱིན། ལོ་རྒྱུས་མང་པོ་ཡོང་གི་འདུག་བ། དེ་ལུང་པ་དེའི་གི་རྒྱལ་པོ་ཚངས་སྦྱིན་ཡིན་པ་རེད། ཕལ་ཆེར་རྒྱལ་པོ་ཚངས་སྦྱིན་ཞེས་བྱ་བ་ཤ་སྟག་བྱུང་བ་ལགས་པར་གདའ་བས། རྒྱལ་པོ་ཚངས་པ་སྦྱིན་གྱིས། རྒྱལ་པོ་ཚངས་པ་སྦྱིན་གྱིས་མི་འཇིགས་པ་སྦྱིན་པའི་གི་རི་དྭགས། རྒྱལ་པོ་ཚངས་སྦྱིན་གྱིས་དེ་ནི་རི་དྭགས་རྣམས་ལ་མི་འཇིགས་པ་བྱིན་ནས། ཡུལ་པ་ཚང་མ་ལ་རི་དྭགས་བསད་ཆོག་གི་མ་རེད་ཟེར་བཀའ་བཏང་ཡིན་པ་རེད། ཡིན་དུས་མི་འཇིགས་པ་སྦྱིན་པ་ཟེར། མི་འཇིགས་པ་སྦྱིན་པའི་གི་རི་དྭགས་དག་ཀྱང་དེའི་ནང་སེམས་ལས་ཆུང་ངུར། རི་དྭགས་ཐམས་ཅད་ཟེར་ནས་སེམས་ཁྲལ་མེད་པ། སེམས་ལས་ཆུང་ངུར་འཁོད་པའི་གི་རི་དྭགས་ཀྱི་གནས་སམ། རི་དྭགས་རྒྱུ་བའི་གི་ནགས་ཚལ་ཞེས་བྱ་བར་འགྱུར་བ་ལགས་པར་གདའ། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་ཚིག་དེའི་འགྲེལ་པ་དཔེ་ཡག་པོ་བསྐྱོན་སོང་ཨ། དེ། སྔོན་གྱི་ཐུབ་པ་ཆེན་པོ་བཅོམ་ལྡན་གྱིས་ཞེས་པ་གནས་དེར་ད་རྩ་ཚིག་ཡིན་ཟེར། གནས་དེར་བསྐལ་པ་བཟང་པོ་འདིའི་ཐུབ་པ་ཆེན་པོ་བཅོམ་ལྡན་འདས་དང་པོ་འཁོར་བ་འཇིག་ལ། འཁོར་བ་འཇིག་ལ་སོགས་པ། འཁོར་བ་འཇིག་གསེར་ཐུབ་འོད་སྲུང་ཟེར་བ། འཁོར་བ་འཇིག་ལ་སོགས་པ་འདས་པའི་སངས་རྒྱས་གསུམ་གྱིས་སོ། འཁོར་བ་འཇིག་གསེར་ཐུབ་འོད་སྲུང་གསུམ་གྱིས་སོ། བླ་ན་མེད་པ་ནི་བླ་ན་མེད་པ་དེའི་གོང་ན་མེད་པ་སྟེ། སྔོན་ཆད་ལྷ་དང་བཅས་པའི་འཇིག་རྟེན་དུ་སུས་ཀྱང་ཆོས་ཀྱི་འཁོར་ལོ་མ་བསྐོར་བ་དེ་ལྟ་བུ་བསྐོར་བའི་གི་གནས་སོ། ངོ་མཚར་རྨད་དུ་བྱུང་བ་ནི་འདས་པའི་གི་དེ་ནི་སངས་རྒྱས་རྣམས་ཀྱིས་ཞབས་ཀྱིས་བཅགས་ཤིང་ཆོས་ཀྱི་འཁོར་ལོ་བླ་ན་མེད་པ་བསྐོར་བས་ན། ངོ་མཚར་བས་ཀྱང་ཆེས་རྨད་དུ་བྱུང་བའི་གནས་ཀྱི་མཆོག་དམ་པའོ། ངོ་མཚར་རྨད་དུ་བྱུང་བ། ད་ཆོས་ལས་ལྷག་པ་ཅིག་མེད་པ་རེད། དེ་གསུངས་པ་རེད། བཞི་པ་སྐལ་ལྡན་གདུལ་བྱ་འཁོར་གྱི་ཕུན་སུམ་ཚོགས་པ་ནི། ད་གནས་ཕུན་སུམ་ཚོགས་པ་དེ་བྱས་ད་འཁོར་ཕུན་སུམ་ཚོགས་པ་བཞི་པ། འོ་ཐུབ་པ་ཆེན་པོ་སྔོན་ནས་སྨིན་མཛད་པས། ད་དེ་རེད། དེ་རྩ་ཚིག་རེད་དོ། ཐུབ་པ་ཆེན་པོ་སྔོན་ནས་སྨིན་མཛད་པས། ཞེས་པ་ལ་སོགས་པ་ཤོ་ལོ་ཀ་ཕྱེད་དང་གསུམ་གྱིས་བསྟན་ཏེ། དེ་ལ་ཡང་དེ་ནི་འཁོར་བསྡུ་བའི་ཕྱིར། ད་ཆོས་གསུང་དུས་གང་འཁོར་དགོས་རེད། ཡང་ད་འཁོར་དེ་བསྡུ་བའི་ཕྱིར་དང་པོ་གནས་འདིར་ཇི་ལྟར་གཤེགས་པའི་ཚུལ་ནི། ད་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཝཱ་ར་ཎ་སི་ལ་ག་འདྲས་སུ་གཤེགས་པའི་གི་དེ་ནི་དེའི་ལོ་རྒྱུས་གསུང་གི་འདུག་བ། གཤེགས་པའི་ཚུལ་ནི། དེའི་ཚེ་དེ་བཞིན་གཤེགས་པ་ཤིང་གྲུ་གུའི་ཚལ་ན་བྱང་ཆུབ་ཀྱི་སྙིང་པོར་ཕྱིན་ཏེ་རྡོ་རྗེ་གདན་ལ་ཕེབས། སངས་རྒྱས་ཀྱི་སྤྱན་སྒྲིབ་པ་མེད་པ། མངོན་ཤེས་ཐོགས་པ་མེད་པ་ཟེར་བ་ནི་སྤྱན་སྒྲིབ་པ་མེད་པའི་འཇིག་རྟེན་ཐམས་ཅད་ལ་གཟིགས་ནས། འདི་སྙམ་དུ་ངས་ཐམས་ཅད་ཀྱི་ཐོག་མར་སེམས་ཅན་དག་པ། རྣམ་པར་བཟང་བ། འདུལ་སླ་བ། སེམས་འདུལ་སླ་བ། ཆོས་དེ་ཚོ་བཤད་དུས་གང་ལ་གོ་སླ་བ། འོ་དེ་ནི་སྦྱང་སླ་བ། ལས་སྦྱང་ཆོག་ཆོག་ཡོད་དེ་སྦྱང་སླ་བ། དུག་གསུམ་ཤས་ཆུང་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དུག་གསུམ་ཤས་ཆུང་བ། རྣམ་པར་ཤེས་པ་ལྐོག་ཏུ་མ་གྱུར་པ། རང་གི་སེམས་རང་གི་མངོན་དུ་གྱུར་ཐུབ་པ། རྣམ་པར་ཤེས་པ་ལྐོག་ཏུ་མ་གྱུར་པ། གང་ཆོས་མ་ཐོས་ནས་ཡོངས་སུ་ཉམས་པར་འགྱུར་བ་གང་ལ་ཡང་། གང་ཆོས་མ་ཐོས་ནས་ཡོངས་སུ་ཉམས་པར་འགྱུར་བ་གང་ལ་བདག་གིས་ཆོས་བསྟན་པར་བྱ། ཆོས་ཐོས་ནས་ཆོས་ཉམས་པར་མ་བྱས་པར་གོང་ནས་གོང་དུ་འཕེལ་བ་ཆོས་བསྟན་པར་བྱ། གང་ལ་ཆོས་འདི་བསྟན་ཀྱང་ཤེས་པར་འགྱུར་ཞིང་། ཤེས་པར་འགྱུར་ཞིང་། འོ་ཐོ་འཚམ་པར་མི་འགྱུར་བ་དེ་ནི་ཚུལ། མི་ལ་ཅོ་འདྲི་བ་ཐོ་འཚམ་པར་མི་འགྱུར་བ་ནི་གང་ཡིན་དགོངས་པ་ལས། རང་བྱེད་ཀྱི་བུ་ད་དེ་གདུལ་བྱ་ག་པར་འདུག་གཟིགས་ཡིན་པར་དེ་གཟིགས་འོང་དུས་གང་ལ་ད་དགོངས་པ་ལས་ད་རང་བྱེད་ཀྱི་བུ་ལྷག་སྤྱོད་མུ་སྟེགས་པ་ཕྱིན་པ་ད་དེ་སྣོད་དང་ལྡན་པ་ཅིག་གཟིགས་པ་ཡིན་པ་རེད། ལྷག་སྤྱོད་དེ་དེ་ལྟ་བུ་ཡིན་པར་མཁྱེན་ཏེ་དུ་བ་སྣོད་དང་ལྡན་པ་མཁྱེན་ཏེ། དེ་ཡིན་ན་ཡང་ད་དེ་ཡང་འཆི་བའི་དུས་བྱས་ནས་ཞག་བདུན་ལོན་པར་མཁྱེན་ནས་ད་ཁོ་ཤི་སོང་ནས་ལོ་བདུན་སོང་ཡིན་རེད། ཞག་བདུན་ཟེར་བ་ལོ་བདུན་པོ་དེ་ཞག་བདུན་ལོན་པར་མཁྱེན་ནས་ཡང་སྔ་མ་བཞིན་དུ་ཐུགས་ཀྱི་དགོངས་པ་ལས། སྒྱུ་རྩལ་བཤེས་ཀྱི་བུ་རིང་འཕུར་གསུངས་པ། སྒྱུ་རྩལ་བཤེས་ཀྱི་བུ་རིང་འཕུར་དེ་དེ་ལྟ་བུ་ཡིན་པར་ཟིན་ཀྱང་། ཡང་ཚེ་དུས་བྱས་ནས་ཞག་གསུམ་ལོན་པར་མཁྱེན་ཏོ། ཡང་སྔ་མ་བཞིན་དུ་ཐུགས་ཀྱི་དགོངས་པ་ལས་ལྔ་སྡེ་བཟང་པོ་ཆོས་ཀྱི་སྣོད་དེ་ལྟ་བུར་གྱུར་པ་མཁྱེན་ནས་ངས་དཀའ་བ་སྤྱད་པ་དཀའ་བ་སྤྱད་པ་སྤྱོད་པ་ན་ཡང་དེ་དག་གིས་བསྙེན་བཀུར་བྱས་པས་ད་སངས་རྒྱས་དང་ལྷན་དུ་ཡབ་རྒྱལ་པོ་ཟས་གཙང་མའི་གི་ཕོ་ཉ་བཏང་བ་ད་དུ་དུ་འདྲ་ཡིན་པ་རེད། ལྔ་སྡེ་བཟང་པོ་དེ། ད་ཁོ་ཚོ་ཡང་སངས་རྒྱས་ཀླུ་སྒྲུབ་དཀའ་བ་སྤྱད་དུས་གང་ལ་ཁོ་ཚོ་མཉམ་དུ་ཡོད་རེད་ཟེར་འདུག་བ། དེ་ནས་ཁོ་ཚོ་དཔེ་གཞོན་ནུ་དོན་གྲུབ་བྱང་ཆུབ་སེམས་དཔའ་ལ་དཔེ་ཁོ་ཚོ་དཔེ་དད་པ་སྐྱེས་དགའ་པོ་བྱས་དཔེ་ད་ཆོས་ལ་དཀའ་བ་སྤྱད་ཀྱི་འདུག་འོ་ད་འདུག་བྱས་ནས་མཉམ་དུ་བཞུགས་བསྡད་པ་རེད་ཟེར། གཞུག་གུ་སངས་རྒྱས་ཀྱིས་དེ་ནས་བ་མཆོག་སྟོང་གི་འོ་མ་ཉིང་ཁུ་དེ་བཞེས་ནས་སྐུ་གསེར་གྱི་མདོག་ནང་བཞིན་ཆགས་འོང་དུས་གང་དེ་ནས་ད་གོ་བྱང་ཆུབ་སེམས་དཔའ་གཞོན་ནུ་དོན་གྲུབ་དཀའ་ཐུབ་ཉམས་སོང་ད། ང་ཚོ་གཡུག་ཤོག་ཟེར་ཁོ་རང་ཁོ་རང་ཚོ་ཕྱིན་པ་ཡིན་ས་རེད། འོ་དེ་དེ་གསུང་བ་དང་། འདི་དུས་གང་ལ་དེ་ནི་སྣོད་དེ་ལྟ་བུར་གྱུར་པ་མཁྱེན་ནས་དེ་ནི་ངས་དཀའ་བ་སྤྱད་པ་སྤྱོད་པ་ན་ཡང་དེ་དག་གིས་བསྙེན་བཀུར་བྱས་པས་བདག་གིས་ཐོག་མར་དེ་དག་ལ་ཆོས་བསྟན་པར་བྱ་བས། ད་ཁོང་ཚོ་སྣོད་ལྡན་ཡིན་པ་གཟིགས་ནས་ད་དེ་ཕན་པར་ཆོས་བསྟན་པར་བྱ་བས། དེ་དག་ད་ལྟ་གང་ན་འཁོད་སྙམ་དུ་དགོངས་པ་ལ་ཝཱ་ར་ཎ་སི་ན་འཁོད་པར་གཟིགས་ནས་བྱང་ཆུབ་ཀྱི་སྙིང་པོ་ལས་བཞེངས་ཏེ། ད་ཏིང་ངེ་འཛིན་ལས་བཞེངས་ཏེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་སུ་གཤེགས་ནས། དེ་ནས་མཐར་གྱིས་ཡུལ་མ་ག་དྷར་དབུས་འགྱུར་འཆང་ལྟར་ཡུལ་རྒྱུ་ཞིང་། དེ་ནས་གྲོང་ཁྱེར་གསལ་ལྡན་དུ་གཤེགས་སོ། ཀ་ཤི་ཀ་སུ་གསལ་ལྡན་སུ་ཀ་ཤི་ཀའི་ནགས་སུ་གཤེགས་ཞེས་གཤེགས་སོ། དེའི་ཚེ་རི་ག་ཡ་དང་། དེ་ནས་བྱང་ཆུབ་ཀྱི་སྙིང་པོའི་བར་དུ་ཀུན་ཏུ་འཚོ་བ་འགའ་ཞིག་གིས་དེ་ལམ་ལ་ད་མུ་སྟེགས་པ་དང་ཁ་ཤས་མཇལ་འཕྲད་བྱུང་བ་ཡིན་པ། སྙིང་པོའི་བར་དུ་ཀུན་ཏུ་འཚོ་བ་འགའ་ཞིག་གིས་དེ་བཞིན་གཤེགས་པ་མཐོང་ནས་དྲུང་དུ་འོངས་ཏེ་ཡང་དག་པར་གྱུར་པའི་གཏམ་མང་པོ་བྱས་ནས་དེ་ཕར་ཚུར་བགྲོ་གླེང་བྱས་ནས། ཁྱོད་ག་ནས་ཡིན། ག་རེ་བྱེད་ཀྱི་ཡོད་ཟེར་ད་དེ་རེ་བྱས་ནས། མང་པོ་བྱས་ནས་མཐར་གོའུ་ཏ་མ། གོའུ་ཏ་མ་སུ་ལས་ཚངས་པར་སྤྱོད་ཅེས་ཞུས། ད་ཁྱོད་སུ་ལས་ཚངས་པར་སྤྱོད། ཁྱོད་ག་ནས་ཐོབ་སོགས་ད་ནི་ཡིན་པ་རེད། ཅེས་ཞུས་པས་ང་ལ་སློབ་དཔོན་གང་ཡང་མེད། སངས་རྒྱས་གསུངས་ཡོད་པ་དང་། ང་ལ་སློབ་དཔོན་གང་ཡང་མེད། ང་དང་འདྲ་བ་ཡོད་མ་ཡིན། ང་ནི་གཅིག་པུ་རྫོགས་སངས་རྒྱས། བསིལ་གྱུར་ཟག་པ་མེད་པ་ཡིན། དེ་ནི་ཉེས་པ་ཐམས་ཅད་པ་སྦྱངས་ནས་བསིལ་བར་གྱུར་པ། ཟག་པ་མེད་པ། སྒྲིབ་པ་ཐམས་ཅད་དྭངས་སོང་བ་མེད་པ་ཡིན་ཞེས་བཀའ་སྩལ་པ། ཞེས་བཀའ་སྩལ་པ་དང་ཀུན་ཏུ་རྒྱུ་འཚོ་བ་པ་ཞེས་པས་གོའུ་ཏ་མ། བདག་ཉིད་དགྲ་བཅོམ་པར་ཞལ་གྱིས་འཆེའམ་ཞུས་པའི་ལན་དུ། ད་ཁྱོད་དེ་འདྲ་བྱེད་དུས་གང་ལ་ཁྱོད་དགྲ་བཅོམ་པ་ཐོབ་སོང་ངས་དྲིས་པ་ཡིན་པ་རེད། ཁྱེད་རང་དགྲ་བཅོམ་པ་ཐོབ་སོང་ངས། ཁྱེད་རང་དགྲ་བཅོམ་པ་ཡིན་པ་ཁྱེད་རང་ཁས་ལེན་བྱེད་ཀྱི་ཡོད་པས་ཞེས་འཆེའམ་ཞུས་པའི་ལན། ང་ནི་སྟོན་པ་བླ་ན་མེད། ང་དང་ལྷ་མིན་དྲི་ཟར་བཅས། ང་མ་རེད། ལྷ་དང་ལྷ་མིན་དྲི་ཟར་བཅས། ང་ཡི་ངོ་ཟླ་གང་ཡང་མེད། ང་དང་འདྲ་བ་མེད། ང་ལ་འགྲན་བསྡུར་བྱེད་མཁན་སུ་ཡོད་མ་རེད། གང་ཡང་མེད། ཞེས་བཀའ་སྩལ་པ་དང་ཀུན་ཏུ་འཚོ་བ་དེས་གོའུ་ཏ་མ། བདག་ཉིད་རྒྱལ་བ་ལགས་པར་ཞལ་གྱིས་འཆེའམ། ཁྱོད་སངས་རྒྱས་ཡིན་པས་ཟེར་བ་དང་། ད་ཞེས་དགྲ་བཅོམ་པ་ཡིན་པས་ཟེར་བ་དང་། སངས་རྒྱས་ཡིན་པས་རྒྱལ་བ། རྒྱལ་བ། རྒྱལ་བ་ལགས་པར་ཞལ་གྱིས་འཆེའམ་ཞེས་པས། གང་ཟག་ཟག་པ་ཟད་རྙེད་པ། ང་གང་ཟག་ཟག་པ་ཉོན་མོངས་པ་ཐམས་ཅད་ཟད་པ་རྙེད་པའི་གི་སངས་རྒྱས་ཡིན་གསུང་བ། ང་འདྲ་རྒྱལ་བ་ཤེས་པར་བྱ། ང་འདྲ་བ་དེ་རྒྱལ་བ་ཡིན་པ་ཁྱེད་རང་ཤེས་པར་བྱ། ང་ནི་སྡིག་པའི་ཆོས་ལས་རྒྱལ་ཟེར་བ། ང་ནི་སྡིག་པའི་ཆོས་ཐམས་ཅད་ལས་རྒྱལ། བདེ་བའི་ཉེར་འགྲོ་ང་རྒྱལ་བ། བདེ་བའི་ཉེ་བར་འགྲོ་བ་ང་རྒྱལ་བ་ཡིན་ཞེས་བཀའ་སྩལ་པས། བཀའ་སྩལ་པས་དེས་ཚེ་དང་ལྡན་པ་གོའུ་ཏ་མ་གར་བཞུད་ཅེས་ཟེར་རོ། ད་ཁྱོད་ག་པར་འགྲོ་གི་ཡིན། དེ་ལ་དེ་ནི་དེ་བཞིན་གཤེགས་པས་ང་ནི་ཝཱ་ར་ཎ་སིར་འགྲོ། གྲོང་ཁྱེར་གསལ་ལྡན་སོང་ནས་ནི། ལོང་བ་ལྟ་བུའི་འཇིག་རྟེན་ལ། མཚུངས་པ་མེད་པའི་འོད་བྱའོ་གསུངས། དེ་བཞིན་དུ་འོན་པ་ལྟ་བུའི་འཇིག་རྟེན་ལ། ཆོས་ཀྱི་བདུད་རྩི་རེད། བདུད་རྩི་རྔ་ཆེན་བརྡུང་བར་བྱའོ་ཞེས་པ་དང་། འཇིག་རྟེན་དུ་ནི་མ་བསྐོར་བས། ད་སྔོན་ཆད་འཇིག་རྟེན་དུ་མ་བསྐོར་བས་ཆོས་ཀྱི་འཁོར་ལོ་བསྐོར་བར་བྱ། འདི་ཚོ་ཐུགས་ལ་གཟིགས་ན་ཡག་པོ་འདུག་བ། འདུག་གསུངས་དང་འདི་རེད། དེ་དུས་སངས་རྒྱས་དེ་འདྲ་གསུང་བ་རེད། ཆོས་ཀྱི་འཁོར་ལོ་བསྐོར་བར་བྱ་ཞེས་གསུངས་པས། དེ་ནི་ཀུན་ཏུ་འཚོ་བ་དེ་ཡི་གོའུ་ཏ་མ་དེ་བཞིན་དུ་འགྱུར་རོ་ཞེས་སྨྲས་ཏེ་ཕྱོགས་སུ་སོང་ངོ་། ཁོ་རང་ཁོ་རང་སོང་ཡིན་པ་རེད། འོ་ཡ་ཁྱོད་དེ་འདྲ་ཞིག་ཡིན་པ་རེད། ཀུན་ཏུ་འཚོ་བ་པོ་དེ་ཡི་གོའུ་ཏ་མ་དེ་བཞིན་དུ་འགྱུར་རོ་ཞེས་སྨྲས་ཏེ་ཕྱོགས་སུ་སོང་ངོ་། དེ་བཞིན་གཤེགས་པ་ནི་བྱང་ཕྱོགས་སུ་བཞུགས་ནས་དེ་ནི་རི་ག་ཡ་གི་ཀླུའི་རྒྱལ་པོ་ཤིན་ཏུ་མཛེས་ཀྱི་ཀླུའི་རྒྱལ་པོ་ཤིན་ཏུ་མཛེས་ཀྱིས་བཞུགས་སུ་གསོལ་བ་དང་། ཀླུའི་རྒྱལ་པོ་ཤིན་ཏུ་མཛེས་ཟེར་མཁན་དེ་མཛེས་ཀྱི། ཀླུའི་རྒྱལ་པོ་ཤིན་ཏུ་མཛེས་ཟེར་མཁན་དེ་ད་སྤྱན་གདན་འདྲེན་ཞུས་ཡིན་པ་རེད། མཛད་ཀྱིས་བཞུགས་སུ་གསོལ་བ་དང་། བཤོས་གསོལ་བ་ཞལ་ལག་ཕུལ། བཤོས་གསོལ་བར་སྤྱན་དྲངས་སོ། དེ་ནས་ལྟེང་རྒྱས། ལྟེང་རྒྱས་ལྟ་བར་གཤེགས། ལྟེང་རྒྱས་དེ་གཟིགས་པ་ལ་ཕེབས། ལྟེང་རྒྱས་ལྟ་བར་གཤེགས་སོ། དེ་ནས་ཀྱང་དེ་ནས་ཙ་ན་ལར་གཤེགས་སོ། དེ་ད་དུང་ས་ཆ་མིང་ཡིན་ས་རེད། དེ་ནས་གྲོང་ཁྱེར་གྱུར་དུ་གཤེགས་སོ། དེ་ལྟར་ཏོ་ཡང་ཁྱིམ་བདག་རྣམས་ཀྱིས་དེ་ནས་བཞུགས་སུ་གསོལ་བ་དང་། དེ་ནས་བཤོས་གསོལ་བ་སྤྱན་དྲངས་ཏེ་མཐར་གྱིས་ཀླུང་ཆེན་པོ་ག་ཡ་གི་འགྲམ་དུ་གཤེགས་པ་ལས། དེའི་ཀླུང་ཆེན་པོ་ཤིན་ཏུ་བཀླུབས་ཏེ། ཆུ་གློ་བུར་དུ་རྒྱས་པ། ཀླུང་ཆུ་ཆེ། ཆུ་ཀླུང་ཆེན་པོ་ཤིན་ཏུ་བཀླུབས་ཏེ་རྒྱས་པ། མུ་དང་མཉམ་པར་བབས་པས། ཁོ་དེ་མཁའ་དང་མཉམ་པ་ཆུ་དཔེ་དཔེ་རྒྱས་སོང་ནས། མཉམ་པར་དེ་ནས་བབས་པས་དེ་བཞིན་གཤེགས་པ་ཕ་རོལ་ཏུ་གཤེགས་པའི་ཕྱིར་མཉན་པའི་དྲུང་དུ་གཤེགས་པ་དང་། གྲུ་བཏང་མཁན་མཉན་པའི་དྲུང་དུ་གཤེགས་པ་དང་། དེས་གོའུ་ཏ་མ་གྲུ་རྫས་སྩལ་དུ་གསོལ། གྲུ་རྫས་ཟེར་ན་གྲུ་གི་གླ་ཆ་སོང་བ། གྲུ་གི་གླ་ཆ་སྤྲད་རོགས་གྱིས་ཞུས་པ་རེད། གྲོགས་པོ་ང་ལ་གྲུ་རྫས་མེད་དོ་གསུངས་ནས། དེ་ནི་ནང་པ་ལ་གཤེགས་པ། རྫུ་འཕྲུལ་གྱིས་ནང་པ་ལ་གཤེགས་པ་དང་། དེའི་ཐོག་ནས་དེ་ནི་ཕྱིན་ཏེ། དེ་ལྟ་བུ་བདག་གིས་མ་བསྒྲལ་ལོ་ཞེས་ཤིན་ཏུ་འགྱོད། ད་ངས་ཁྱོད་ངའི་གྲུའི་ནང་ལ་མ་བཞག་པ་བྱས་ཟེར། ད་ང་ནོར་བཞག་ཟེར་ཁོ་འགྱོད་པ་སྐྱེས་པ་རེད། ཤིན་ཏུ་འགྱོད། ཀྱི་ཧུད་མཚར་ཆེ་སོ། ད་ང་རང་དཔེ་ཐབས་སྐྱོ་པོ་རེད། ཞེས་སྨྲས་ནས་དེ་ནས་སྨྲས་ནས་བརྒྱལ་ཏེ། ཁོ་དཔེ་བརྒྱལ་ཏེ་ས་ལ་འགྱེལ་ནས་དྲན་པ་རྙེད་པ་དང་། དེ་ནས་ཡང་སོ་དྲན་པ་རྙེད། དེ་རྒྱལ་བུས་དེང་ཕྱིན་ཆད་རབ་ཏུ་བྱུང་བ་ཐམས་ཅད་ལ་གྲུ་རྫས་མི་འབབ་པར་ཁྲིམས་སུ་བཅད་དོ། དེ་ནས་དེ་ནི་རྒྱལ་བུ་གིས་ཁྲིམས་བཅད་ནས། འོ་ད་རབ་ཏུ་བྱུང་བ་ཚང་མ་གྲུ་གི་གླ་ཆ་ལེན་དགོས་མ་རེད། གྲུ་བཏང་མཁན་ཐམས་ཅད་རབ་ཏུ་བྱུང་བ་ཚོ་གླ་ཆ་མེད་པར་གྲུ་བཏང་དགོས་རེད། རྒྱལ་བུ་གིས་ད་ཁྲིམས་བཅད་ཡིན་པ་རེད། ཁྲིམས་སུ་བཅས་སོ། དེ་ནས་དེ་བཞིན་གཤེགས་པ་མཐར་གྱིས་ཡུལ་དུ་རྒྱུ་ཞིང་གྲོང་ཁྱེར་ཝཱ་ར་ཎ་སིར་གཤེགས་ནས། ནང་པར་ཤམ་ཐབས་དང་ཆོས་གོས་གསོལ་ཏེ་ལྷུང་བཟེད་བསྣམས་ནས། ཨོ་ལེ་ད་འདི་བ་བཞག་དགོས་འདུག་ཨ། ལྷུང་བཟེད་བསྣམས་ནས་དེ་ནས་ཝཱ་ར་ཎ་སིར་བསོད་སྙོམས་ཀྱི་ཕྱིར་གཤེགས་ནས་ཟས་ཀྱི་བྱ་བ་མཛད་དེ། ད་དེ་བཞག་ཤེ་ན་འགྲིག་ས་རེད། ད་དེ་བཞག་ཤེ་ན་རྩ་བ་ཟུག་དགོས་རེད་བ། འོ་དེ་ལྟར་དེ་ནི་ད་དེ་ནི་ད་ཝཱ་ར་ཎ་སི་ལ་ཕེབས་ཀྱི་ཡོད་རེད་སངས་རྒྱས། ད་ལྔ་སྡེ་བཟང་པོ་ད་ཆོས་གསུང་ཡ་ཕེབས་ཀྱི་འདུག་བ། ད་དེ་ལྟར་ཐུགས་ལ་བཞག་སྟེ་དེ་ནི་དེ་ལྟར་ཆོས་འཆད་ཉན་བྱས་པས་དེ་ནི་དགེ་རྩ་ཇི་སྙེད་མཆིས་པ་དེ་དག་ཐམས་ཅད་དེ་ནི། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕྱོགས་ཐམས་ཅད་དུ་དར་བའི་དེ་ནི་ཐུགས་སྨོན་རྒྱ་ཆེན་པོ། ད་ཁ་སང་ཞུས་པ་ནང་བཞིན་བྱས་སངས་རྒྱས་ཀྱིས་དེ་འདྲའི་དཀའ་ལས་བརྒྱབ་བཞག་མི་དེ་འདྲའི་ཐུག་ནས་རེད་བ། ཁོ་སངས་རྒྱས་ཚོས་ད་རྒྱལ་པོའི་སྐབས་སུ་འཁྲུངས་པའི་གི་སྲས་ཅིག་རེད་རེད་བ། དེ་འདྲའི་ཅིག་གིས་དེ་ནི་དཀའ་བ་སྤྱད་ནས་དེ་འདྲའི་ད་ཕེབས་ནས་དེ་བྱས་ནས་སངས་རྒྱས་བསྟན་པ་ཟེར་མཁན་ད་དེ་འདྲའི་དར་བ་མཛད་པ་རེད། ད་ང་ཚོ་ཡང་དེའི་ནང་བཞིན་ཅིག་ཤུགས་རྒྱབ་བསམ་པའི་སེམས་ཤུགས་བསྐྱེད་ནས་བྱང་ཆུབ་སེམས་དེ་གོང་ནས་གོང་དུ་ཡར་སྤེལ་ནས་དེ་ནི་སངས་རྒྱས་བསྟན་པ་ཉི་མ་ལྟར་གསལ་བར་མཛད་པའི་ཐུགས་བསྐྱེད་དང་རེད་བ། དེ་ནི་སེམས་ཅན་ཐམས་ཅད་བདེ་སྐྱིད་ཕུན་སུམ་ཚོགས་པ་ལོ་ལེགས་པར་དེ་འདྲ་ང་ཚོ་ད་ཆོས་འཆད་ཉན་བྱས་པ་དེ་དགེ་རྩའི་རྩ་བ་དེ་དག་ཐམས་ཅད་ད་དགེ་རྩ་དཔག་ཏུ་མེད་པ་ཡོད་རེད་རེད་བ། ཡོད་པ་སངས་རྒྱས་ཀྱི་ཐུགས་བསྐྱེད་ད་དེ་ང་ཚོ་གི་སྨོན་ལམ་དང་དེ་འདྲ་ཡིན་དུས། དེ་ནི་ནད་མུག་འཁྲུག་རྩོད་མེད་པ་དང་དེ་ནི་སྐྱེ་འཆི་གི་དམ་པ་རྣམས་སྐུ་ཚེ་བརྟན་པ་མཛད་འཕྲིན་རྒྱས་པ་འོ་དེ་འདྲའི་ཐུགས་སྨོན་སྐྱབས་འཇུག་རྒྱ་ཆེན་པོ་གནང་བར་ཞུ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་སྐུ་གཉིས་ཐོབ་པར་ཤོག།